འཚམས་འདྲི་ཞུ་ཡ་དང་། ད་ལྟ་མཛོད་གནས་བརྒྱད་པ། ཨ་ནི་མཛོད་གནས་བརྒྱད་པ་དེ་ཐོག་ལ་རྩོམ་ཤོག་དེ་བྲིས་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ད་ལྟ་ད་དེའི་ནང་ལོགས་ལ་མཛོད་གནས་མཛོད་ཆ་ཚང་མ་གཟིགས་མཁན་དང་། ཨ་ནི་གཟིགས་མ་མྱོང་བ་དང་། ཨ་ནི་ཆ་ཚང་གཟིགས་ཡོད་ན་ཡང་ཨ་ནི་ང་རང་འདྲ་པོ་མང་ཆེ་བརྗེད་བསྡད་རྒྱུ་དེ་འདྲས་དང་དེ་འདྲས་ཡོད་པ་སོང་ཙང་། ཨ་ནི་ད་ལྟ་དཔྱད་རྩོམ་ནང་ལོགས་ལ་ཨ་ནི་མངོན་པ་མཛོད་ཀྱི་བྱུང་བ་མདོ་ཙམ་བརྗོད་པ་དང་། ཨ་ནི་གཞུང་དོན་སྤྱིར་བཤད་པ། ཨ་ནི་བསམ་གཟུགས་ཀྱི་ཁྱད་པར་བཤད་པ། ཨ་ནི་བྱེ་བྲག་ཏུ་གཟུགས་མེད་ཀྱི་སྐོར་བཤད་པ། ས་བཅད་གཉིས་ས་བཅད་བཞིའི་སྒོ་ནས་ཨ་ནི་མར་བྲིས་ཡོད། ཨ་ནི་དེའི་ནང་ལོགས་ནས་གཞུང་དོན་སྤྱི་བཤད་ཀྱི་ཐོག་ནས་མར་ཨ་ནི་ཐུང་ཐུང་ཅིག་ཞུས་པ་ཡིན་ན། མཛོད་གནས་བརྒྱད་པའི་སྐོར་དེ་རྡོག་རྡོག་འདྲ་བོ་ཞིག་ར་འཕྲོད་ས་རེད་བསམ་བསམ་ཞིག་འདུག་ཨ་ནི་འདི་ལ་དང་པོ་དེ་དེ་འདྲ་བསམ་གཟུགས། བསམ་གཟུགས་གཉིས་དེ་དང་པོ་བསམ་གཏན་དང་ནི་རྣམ་གཡེང་བཞི་ཞེས་སོགས་སྐབས་ལ་ནི་ཨ་ནི་ཚིགས་བཅད་ཤོ་ལོ་ཀ་28ཀྱིས་ཨ་ནི་བསམ་གཏན་དང་གཟུགས་མེད་འོ་དེའི་སྐོར་བྱས། ཨ་ནི་ཉེར་བསྡོགས་དང་འོ་དེ་ཚོ་བྱས་ནས་ཨ་ནི་དེ་བསྟན་གྱི་ཡོད་རེད། དེའི་རྗེས་ལ་ཨ་ནི་དེ་བསམ་གཏན་དང་གཟུགས་མེད་དེ་ལ་བརྟེན་པའི་ཨ་ནི་ཡོན་ཏན་ མཐོན་པོ་ཅིག་དགོས་འདུག་དེ་འདྲ་30ཐམ་པ་ཡོད་རེད་བ། འོ་དེ་བསྟན་པའི་རྩ་བ་དེ་ཨ་ནི་ཚད་མེད་པ་ནི་བཞི་ཡིན་ནོ་ཞེས་སོགས་ཀྱི་ཨ་ནི་ཤོ་ལོ་ཀ་གཅིག་ཤོ་ལོ་ཀ་གསུམ་གྱིས་ཨ་ནི་ཚད་མེད་བཞི་བྱས། ཨ་ནི་རྣམ་པར་ཐར་བརྒྱད་དང་པོ་གཉིས་ཞེས་སོགས་ཀྱི་ཤོ་ལོ་ཀ་གསུམ་གྱིས་ཨ་ནི་རྣམ་ཐར་བརྒྱད་བྱས། ཨ་ནི་ཟིལ་གྱིས་གནོན་པའི་སྐྱེ་མཆེད་ཞེས་སོགས་ཀྱི་ཨ་ནི་ཤོ་ལོ་ཀ་གཅིག་གིས་ཨ་ནི་ཟིལ་གནོན་བརྒྱད་བྱས། ཨ་ནི་ཟད་པ་བཅུ་བརྒྱད་མ་ཆགས་ཞེས་སོགས་ཀྱི་ཨ་ནི་ཤོ་ལོ་ཀ་གཅིག་གིས་ཨ་ནི་ཟད་པ་བཅུ། འོ་དེ་འདྲ་བསྟན། ཨ་ནི་འགོག་པ་ཤེས་ཟིན་ལྷག་མ་ནི་དེ་ཞེས་སོགས་ཀྱི་ཨ་ནི་གཞུང་ཤོ་ལོ་ཀ་གཉིས་ཀྱིས་ཨ་ནི་དེ་འདྲ་གོང་དུ་བཤད་པ་དེ་དག་གི་ཨ་ནི་སྤྲོས་བཤད་གནང་བ་བྱས། ཨ་ནི་དེའི་རྗེས་ལ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་ཞེས་སོགས་ཀྱི་གཞུང་འདིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཨ་ནི་བསྟན་པའི་གནས་ཚད་འོ་དེ་བྱས། བདག་གིས་མངོན་པའི་ཆོས་དེ་ཕལ་ཆེར་ནི། ཁ་ཆེ་བྱེ་བྲག་སྨྲ་བའི་ལུགས་སུ་བཤད། ཉེས་པ་ཤེས་ཟིན་གང་ཡིན་བདག་གིས་ཉེས། ཨ་ནི་བསྟན་པ་སྒྲུབ་པ་ཐུབ་རྣམས་ཚད་མ་ཡིན་ཞེས་སོགས་ཀྱི་ཨ་ནི་ཤོ་ལོ་ཀ་གཅིག་གིས་ཨ་ནི་ད་ལྟ་ཁེངས་སྐྱུང་བ་དང་འོ་དེ་ཚོ་བསྟན་གྱི་ཡོད་རེད། ད་དེའི་བྱེད་དུས་དེ་འདྲ་ཤོ་ལོ་ཀ་ཨ་ནི་40ཐམ་པ་དེའི་ནང་ལོགས་ལ་ཨ་ནི་མཛོད་གནས་བརྒྱད་པ་དེ་ཨ་ནི་དེ་འདྲ་བསྟན་གནང་གི་འདུག་དེའི་རྗེས་ལ་དེ་འདྲ་སྟོན་པ་འཇིག་རྟེན་མིག་ནི་ཟུམ་གྱུར་ཞིང་། འཕགས་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན། བག་ཡོད་ཀྱི་བསྟན་པ། འོ་འདི་ལ་ཤོ་ལོ་ཀ་གསུམ་དེ་འདྲ་ཆགས་ཀྱི་འདུག་ཨ་ནི་དེ་བྱེད་དུས་དེ་འདྲ་བསམ་གཏན་དང་དེ་འདྲ་རྩོམ་ནང་ལོགས་ལ་བསམ་གཏན་དང་གཟུགས་མེད་ཀྱི་ཁྱད་པར་འདི་ཅིག་བྲིས་ཡོད་རེད། ཨ་ནི་བསམ་གཏན་དང་གཟུགས་མེད། བསམ་གཏན་འདི་ཨ་ནི་དམིགས་པ་དང་ཡན་ལག་གཉིས་ཀྱི་སྒོ་ནས། ཨ་ནི་ཡན་ལག་གི་སྒོ་ནས་རང་གི་འོག་ས་ལ་བསྡད་པ་འདི་བསམ་གཏན་བྱས། ཨ་ནི་དམིགས་པ་དང་ཡན་ལག་གཉིས་ཀྱི་སྒོ་ནས་དམིགས་པའི་སྒོ་ནས་རང་གི་འོག་ས་ལ་བསྡད་པ་དེ་ཨ་ནི་གཟུགས་མེད་ཀྱི་ཁྱད་པར་དེ་འདྲ་ཞེས་བྲིས་ཡོད་རེད། ད་ལྟ་དེའི་རྗེས་ལ་ཚད་མེད་བཞི་བྱས། ཨ་ནི་དེའི་མཇུག་ལ་རྣམ་ཐར་བརྒྱད་དང་ཟིལ་གནོན་ལ་སོགས་པ་དེ་འདྲ་དེ་བསྟན་པའི་ཡོན་ཏན་30ཐམ་པ་ཅིག་ཡོད་རེད་བ། འོ་དེ་ཚོ་ཨ་ནི་གཞུང་འོག་མ་འོག་མ་དེ་ཚོ་གོང་མ་གོང་མ་ལ་འབྲེལ་བ་འདྲ་ཆགས་ཡོང་གི་འདུག་ཞེ་ན། ཟད་པ་བཅུ་དེ་ཨ་ནི་སྤྱིར་བཏང་ཟད་པ་བཅུ་དེའི་སྒོ་ནས་ད་ལྟ་སྤྲུལ་བསྒྱུར་སྣ་ཚོགས་བྱེད་པ་ལ་སོགས་པ། ཨ་ནི་འོ་དེ་འདྲའི་བྱེད་ཡས་དང་། དེ་བྱེད་པ་ལ་ཨ་ནི་ད་ལྟ་དེ་ཟད་པ་བཅུའི་སྒང་ལ་ཨ་ནི་ཟིལ་གནོན་དམིགས་པ་ཡུལ་དམིགས་པ་ཕར་ཟིལ་གྱིས་གནོན་པའི་འོ་དེ་ཚོ་དགོས་ཡོད་རེད། དེ་འགྲོ་བ་ལ་ཨ་ནི་ཕྱག་སོགས་ལ་ཨ་ནི་རྒྱབ་ཀྱིས་ཕྱོགས་པ་དེ་དགོས་ཡོད་རེད། འདི་ལ་ཨ་ནི་རྣམ་ཐར་བརྒྱད་དུ་འགྲོ་ཡོད་རེད། ད་འདི་བྱས་ཡོང་དུས་ཨ་ནི་ད་ལྟ་གོ་རིམ་དེ་འོ་དེ་འདྲ་ཆགས་ཡོད། ད་ལྟ་རྣམ་ཐར་བརྒྱད་ལ་སོགས་པ་དེ་ཚོ་ཨ་ནི་ད་ཕྱི་རོལ་པ་དང་རྒྱུད་ལ་མེད་སོང་ར། འོ་དེ་བྱས་ད་ད་ལྟ་ཞི་གནས་དང་ལྷག་མཐོང་དེ་ཚོ་ཡོད་རེད་བ། ད་དེ་ཚོ་དེའི་སྔོན་ལ་འགྲོ་རེད་བ། འོ་དེ་བྱས། ཨ་ནི་གཅིག་དེ་ག་རེ་ཆགས་ཀྱི་འདུག་ལབ་སོང་ན། ད་ལྟ་དཔྱད་རྩོམ་ནང་ལོགས་ལ་ཨ་ནི་གཅིག་དེ་བྱེ་བྲག་ཏུ་ད་ལྟ་གཟུགས་མེད་ཀྱི་སྐོར་ཞིག་ཡོད་རེད་བ། འོ་དེ་གཟུགས་མེད་སྐོར་དེ་ཨ་ནི་དཔྱད་པ་འདྲ་བོ་ཞིག་མར་བྱས་བཞག་ཡོད། ད་གཟུགས་མེད་ལ་ད་ལྟ་གཟུགས་ཡོད་རེད་ཡོད་མ་རེད་ཟེར་གྱི་རེད་བ། ད་འདི་ལ་མདོ་ནང་ལོགས་ལ་གཟུགས་མེད་ལ་ཨ་ནི་གཟུགས་ཡོད་པ་བསྟན་པ་རེད། ཨ་ནི་མདོ་གསུས་པོ་ཆེ་མདོ་ལ་སོགས་པ་ཨ་ནི་མདོ་མང་པོ་ཞིག་འདུག་བ། ཨ་ནི་ཡང་གཟུགས་མེད་ལ་གཟུགས་མེད་པར་བསྟན་པའི་མདོ་ཡང་དེ་འདྲ་མང་པོ་ཡོང་གི་འདུག་བ། དེ་འདྲ་བྱས་དུས་ད་གཟུགས་མེད་ལ་གཟུགས་ཡོད་རེད་ཡོད་མ་རེད། དཔྱད་པ་འདྲ་བ་ཅིག་བྱས་ར། ད་གཟུགས་མེད་ལ་གཟུགས་ཡོད་ན་ར། མེད་རེད་ཟེར་ཡོད་རེད་ཟེར་ན་རེད། ད་གང་ཅི་མཚམས་འདྲ་བ་ཅིག་ཡོད་ར། འོ་དེ་ག་འདྲ་ཞིག་སྒོ་ནས་ཡོད་རེད་ཟེར་གྱི་རེད། ག་འདྲ་ཞིག་སྒོ་ནས་ཡོད་མ་རེད་ཟེར་གྱི་རེད། ད་ཡིན་ན་ཡང་དེ་འདྲ་ང་ཚོ་མཛོད་ར་བ། མཛོད་རྩ་བ་གཞིར་བཞག་ཞིག་ཡོད་ར། མཛོད་རྩ་བ་གཞིར་བཞག་བྱས་ཡང་དེ་གཟུགས་མེད་པ་ན་གཟུགས་མེད་དོ་ཟེར་ད་ཐག་ཟེར་རེད། དེ་འགྲེལ་བ་ནང་ལོགས་ལ་ཡང་ཨ་ནི་གཟུགས་མེད་ན་ཨ་ནི་གཟུགས་གཏན་ནས་མེད་ཟེར་བ་འགྲེལ་བ་གནང་བ་དེ་ཡོང་གི་འདུག་ད་ཡིན་ན་ཡང་དེ་ལྟར་མདོ་ནང་ལོགས་ལ་ཨ་ནི་གཟུགས་མེད་ན་གཟུགས་ཡོད་གསུངས་པ་དང་དེ་འདྲ་ཡོད་དུས། དེ་ལུང་གི་དགོངས་པ་དེ་ཚོ་ཕར་ཚུར་འགྲེལ་ཡས་ལ་ཨ་ནི་དགོངས་པ་བྱེ་བྲག་སྨྲ་བའི་ནང་ཚན་དང་འོ་དེའི་ནང་ནས་དགོངས་པ་འགྲེལ་མཁན་དེ་འདྲ་ཡོང་གི་ཡོད་རེད། ཨ་ནི་རང་ལུགས་ཀྱི་གཟུགས་མེད་ན་ད་དེ་འདྲ་མཛོད་རང་འགྲེལ་ནང་ལོགས་ལ་རེད་བ། མཛོད་ནང་རང་འགྲེལ་ཁོ་རང་ནང་ལོགས་ལ་ཨ་སློབ་དཔོན་དབྱིག་གཉེན་གྱིས་ག་ཚིག་འདི་སྔོན་ལ་དགོངས་པ་འགྲེལ་མཁན་ཞུ་གཟུགས་མེད་ན་གཟུགས་མེད་ཟེར་ཡ་དེ་ཨ་ནི་གཏན་ནས་མེད་པའི་དོན་མ་ཡིན་ཟེར་མཁན་དེ་མདོ་དེའི་ལུང་དེ་ཚོ་ཕར་དགོངས་པ་འགྲེལ་ཡོང་དུས། འདི་ལ་ཨ་ནི་སློབ་དཔོན་རང་གིས་ཡང་གནོད་བྱེད་དེ་མ་བསྟན་པ་དེ་འདྲ་མང་དེ་འདྲ་ཡོང་གི་འདུག་ད་གང་ལྟར་ཀྱང་སྙིང་པོ་འདྲ་བོ་དེ་ག་རེ་རེད་ལབ་ན། གཟུགས་མེད་ན་གཟུགས་ད་ཡོད་རེད་ཟེར་ན་རེད། ཡོད་མ་རེད་ཟེར་ན་རེད་ར། ད་ལྟ་ང་རང་གིས་ད་འོ་དེ་མཇུག་དེ་ད་འདོད་ཚུལ་འདྲ་བོ་དེ་ག་རེ་ལབ་ན། ཨ་ནི་ད་བྱེ་བྲག་སྨྲ་བའི་ལུགས་དེ་ད་མཛོད་རྩ་བ་གཞིར་བཞག་བྱེད་དུས་གཟུགས་མེད་ན་གཟུགས་གཏན་ནས་མེད་གསུངས་ར། བྱས་ཙང་གཟུགས་མེད་པའི་ཕྱོགས་གསུངས་ཡོད་ར། ད་ཡིན་ན་ཡང་གཟུགས་མེད་ན་གཟུགས་ཡོད་གསུང་མཁན་ཡོད་རེད། མདོ་ཡང་མང་པོ་ཡོད་རེད། ད་འདི་ལ་དེ་ད་སྤྱིར་བཏང་བྱེ་བྲག་སྨྲ་བའི་ཨ་ནི་མདོ་ལ་ཨ་ནི་དྲང་ངེས་དབྱེ་བ་ཕྱེ་གི་མ་རེད་གསུང་ཡང་། ད་ལྟ་ཀུན་མཁྱེན་འཇིགས་མེད་དབང་པོ་ལ་སོགས་པའི་གྲུབ་མཐའ་ནང་ལོགས་ལ་ད་བྱེ་བྲག་སྨྲ་བའི་ད་མདོ་བདུན་ཞུ་བ། འོ་དེ་མདོ་བདུན་དེ་ཨ་ནི་བཞག་པའི་གནས་མཇུག་དེ་རང་ལ་ནི་བཀའ་ལ་ནི་སྒྲ་ཇི་བཞིན་པས་ནི་ཁྱབ་པ་འདོད་དོ་གསུངས་འདུག་ཨ་ནི་གང་ལྟར་ཀྱང་ད་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ད་ལྟ་འདི་པའི་ལུགས་ལ་ཨ་ནི་གཟུགས་མེད་ན་གཟུགས་མེད་གསུངས་པ་ར། ད་དེ་འདྲ་ཡིན་དུས་ཡང་དེ་ལྟར་སྔགས་ལ་སོགས་པ་དེ་ཚོའི་ནང་ལ་ད་སེམས་ཟེར་དེ་རླུང་ལ་བརྟེན་པ་རེད་ཟེར་གྱི་རྣམ་གཞག་ལ་སོགས་པ་དེ་འདྲ་ཡོད་དུས། ད་སེམས་ཀྱི་གར་རྒྱབ་ལ་གར་ས་སེམས་ཀྱི་གར་རྒྱབ་ལ་ཨ་ནི་རླུང་གིས་ཁྱབ་ཀྱི་རེད་ཟེར་ལ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་གཉིས་ཀྱི་ཨ་ནི་དེ་གཉིས་ཀྱི་ཁྱད་པར་འདྲ་བོ་བརྗོད་ར། འོ་དེ་གཉིས་ཀྱི་ཁྱད་པར་དེ་བཤད་ཡོང་དུས་ད་རང་རང་གི་ལུགས་ལ་ཨ་ནི་དེ་འདྲ་ཅིག་བཞག་གི་ཡོད་རེད་མ་གཏོགས་ཨ་ནི། ག་ཚོད་རེད། ད་གཅིག་གིས་གཅིག་ལ་གཅིག་གིས་གནོད་པ་འདྲ་བོ་དེ་འདྲ་མེད་གཏོང་གི་ཡོད་མ་རེད། ག་ཟེར་ན་ཁོ་ད་ལྟ་སྤྱིར་བཏང་དུ་ད་འོག་མ་འོག་མ་རྣམས་ནི་གོང་མ་གོང་མའི་བར་སྟེགས་དུ་གསུངས་ཡོད་རེད་བ། འོ་འདི་ནང་བཞིན་ད་སྤྱིར་བཏང་བཀའ་དང་པོ་བདེན་བཞིའི་ཆོས་འཁོར་མ་བསྐོར་བའི་སྔོན་ལ་ཡང་སྟོན་པ་སངས་རྒྱས་ཀྱིས་ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ཆར་པའི་ཆོས་ཤིག་བསྐོར་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། དེའི་སྐབས་ནས་ཀྱང་ཨ་ནི་ད་ལྟ་ཁོང་རང་གི་དང་པོ་ནས་ག་རེ་གསུངས་དགོངས་པ་ཐ་མ་སྔགས་ཀྱི་བསྟན་པ་ལ་སོགས་ཚང་མ་སྔོན་ལ་ཐུགས་སུ་ཆུད་པའི་སྒོ་ནས་ཨ་ནི་རྨང་གཞི་བཏིང་ནས་ད་ལྟ་ང་ཚོ་ཡི་སྡེ་སྣོད་གཞན་པ་དེ་ཚོ་རྨང་གཞི་བཏིང་པའི་སྒོ་ནས་ཨ་ནི་ཡར་ཁོ་གྱེན་དུ་འགྲོ་ཡ་དང་ཡར་ཕན་ཐོགས་ཡ་ཆེད་དུ་གསུང་གི་ཡོད་པ་སོང་ཙང་ཨ་ནི་འགལ་བ་འདྲ་བོ་གི་གཏོང་གི་ཡོད་མ་རེད་ལ། འབའ་ཏིག་འདྲ་བ་ཞིག་ཆགས་ཀྱི་འདུག་འོ་དེ་འདྲ་ཞིག་ཡིན། ཨ་ནི་ད་ལྟ་གཙོ་སྐྱོང་བ་ཨ་ནི་སློབ་དཔོན་ཀུན་དགའ་ཨ་ནི་ཞུ་ཡས་ཅིག་ལ་ར། ད་ལྟ་ང་རང་ཡིན་ན་མཛོད་འདི་ད་བལྟས་ནས་ད་ལོ་མང་པོ་ཞིག་ཡང་བལྟས་མེད་ར། བལྟས་མེད་ལ་ད་བལྟས་པའི་རྗེས་ལ་ཕལ་ཆེར་ད་ལོ་མང་པོ་ཞིག་དེ། དོགས་པ་ཆགས་ཡང་ཤེས་ཡོད་མ་རེད། ད་ཁ་སང་རྩོམ་ཤོག་འབྲི་དགོས་དེ་འདྲའི་གནང་གོ་སྐབས་དེ་འདྲ་གནང་ཡོང་དུས་ཨ་ནི་དེ་རྩོམ་ཤོག་དེ་ཚོ་དེ་འདྲའི་མར་བཀོད་འོ་དེ་འདྲའི་བྱས་རེད་མ་གཏོགས་ཨ་ནི་མང་པོ་ཅིག་བརྗེད་ཚར་ཤག་ཨ་ནི་རེད་དུས་ད་ལྟ་ད་དྲི་བ་ཡོང་དུས་ཨ་ནི་དྲི་བ་ཐེབས་པ་ཐེབས་པ་རེད། མ་ཐེབས་པ་མ་ཐེབས་པ་རེད་པ། ཨ་ནི་ད་ལྟ་ཁ་སང་སྔོན་མ་འདི་གནང་བ་ནང་བཞིན། རྒན་ལགས་འདི་གནང་བ་ནང་བཞིན་ཨ་ནི་རྩོམ་ཤོག་གནང་མཁན་དང་དེ་དགེ་བཤེས་དང་རྣམ་པ་མཁས་པ་དེ་འདྲ་ཡོད་དུས། ཁོང་ཚོས་དགོངས་ཚུལ་གསུང་བ་ཡིན་ན་ཕན་ཐོགས་ཆེ་བ་ཡོང་གི་རེད་བསམ་གྱི་འདུག་ཡ་ད་དྲི་བ་དེ་གོ་སྐབས་དང་པོ་དེ་ཡ་གསུང་བཤད་གནང་མཁན་གྱི་མཁས་དབང་རྣམ་པ་ཚོ་ལ་ཕུལ་ཡ་ཡིན། དེ་ཡང་མི་གཉིས་ལ་ཡོད་ལ། རྒན་རང་གི་དོགས་པ་བཞིན་བྱས་པ་ཡིན་ན་གཟུགས་མེད་ཁམས་ལ་གཟུགས་ཡོད་རེད་ལབ་ཀྱི་ཡོད་རེད་ཡོད་མ་རེད་ལབ་ཀྱི་ཡོད་རེད། གཟུགས་མེད་ཁམས་ལ་ལུགས་འདི་གཞི་བཞག་བྱེད་དགོས་དུས་གཟུགས་མེད་ཁམས་ལ་གཟུགས་མེད། ཨ་ལས་གཟུགས་ཡོད་མ་རེད། གཟུགས་མེད་ལབ་སོང་ཡིན་ན་དེ་ཡོད་རེད། བདེན་པ་ཉེ་བར་བཞག་པ་བཞི་ཡི་རྟེན་འདི་གཟུགས་མེད་ཁམས་ལ་ཡང་ཡོད་རེད། འདི་ནི་གསུངས་ཡོད་རེད། མཛོད་ནང་ལོགས་ཁོ་རང་མཛོད་རྩ་བ་ཁོ་རང་ལ་ཡོད་རེད། བདེན་པ་ཉེ་བར་བཞག་པ་བཞི། ད་བདེན་པ་ཉེ་བར་བཞག་པ་བཞི་ཡོད་གསུངས་པ་ཡིན་ན། དཔེར་ན་ཀླུ་བདེན་པ་ཉེ་བར་བཞག་པ་དགོས་ར། ད་ཀླུ་བདེན་པ་ཉེ་བར་བཞག་པ་ཡོད་གསུངས་ན་གཟུགས་མེད་ཁམས་ལ་གཟུགས་ཡོད་པ་ཆགས་ཀྱི་མ་རེད། དེའི་ཐོག་ལ་ནི་རྒན་གྱིས་ཡང་ཅིག་གསུང་རོགས་གནང་དང་། བདེན་པ་ཉེ་བར་བཞག་པ་བཞི་དེ་ད་ལྟ་འདི་ལ་ཡོད། ཀླུ་བདེན་པ་ཉེ་བར་བཞག་པ་ཚུར་རེད། གཟུགས་མེད་ཁམས་ལ་ཡང་བདེན་པ་ཉེ་བར་བཞག་པ་གི་ཡ་ནི་རྟེན་བྱེད་པའི་སྐབས་ལ་གཟུགས་མེད་ཁམས་ལ་ཡང་བདེན་པ་ཉེ་བར་བཞག་པ་ཞིག་ཡོད་རེད་ཟེར་འདི་ནས་གསུངས་ཡོད་རེད། གལ་སྲིད་ད་དེ་འདྲ་ཡིན་ན། སློབ་དཔོན་རང་གི་དགོངས་པ་ལ་འགལ་བ་འདྲ་ཞིག་འདུག་ད། དེ་འདྲ་དེ་མཛོད་རང་འགྲེལ་ནང་ལོགས་ལ་ཨ་ནི་ག་རེ་གསུངས་འདུག་ལབ་ན། གཟུགས་མེད་པ་དག་ན་གཟུགས་ཡོད་པ་ཉིད་དུ་གྲུབ་བོ་ཞེ་ན་མ་ཡིན་ཏེ་དཔྱད་པར་བྱ་བའི་ཕྱིར་རོ་ཞེས་སོགས་ཏེ། འདི་མཛོད་རང་འགྲེལ་མཇུག་ལ་ཨ་ནི་ད་གཟུགས་ཡོད་ལབ་ན་ཨ་ནི་གནོད་བྱེད་མང་པོ་ཞིག་བཏང་གནང་གི་འདུག་བྱས་ཙང་ད་ད་རང་ལ་ཕར་ལུང་འགལ་འགྲོ་ཞིག་འགྲོ་གི་འདུག་བསམ་གི་འདུག་ད་དེ། ལགས་སོ་ལགས། ཇི་ལྟར་ཡང་སྒང་ལ་དེ་འདྲ་དེ་ཡོད། གནས་གཉིས་པ་ནང་ལོགས་ལ་ཧ་ད་ཚེ་ནི་དྲོད་ཡིན། ཚེ་ནི་སྲོག་ཡིན་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ། འདི་ནང་ལོགས་ལ་མ་འདི་འགྲེལ་བཤད་རྒྱག་ཡོང་དུས་ང་ཚོ་མཆིམས་མཛོད་དང་མཛོད་ཨ་ནི་རང་འགྲེལ་རེད་པ། མ་རེད། མཆིམས་མཛོད་དང་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པའི་ཨ་ནི་འགྲེལ་པ་དེ་ཚོའི་ནང་ལོགས་ལ་ཨ་ནི་ཚེ་ཟེར་ག་རེ་རེད་ཟེར་ན་དྲོད་རེད། དེ་ག་པར་བརྟེན་རེད་ཟེར་ན། མ་རེད། ཚེ་ཟེར་ག་རེ་སྲོག་རེད། སྲོག་དེ་ག་པར་བརྟེན་རེད་ལབ་ན་ཨ་ནི་དྲོད་དང་རྣམ་ཤེས་གང་རུང་ལ་བརྟེན་པ་རེད་ཟེར་ད་འགྲེལ་བཤད་སྐྱོན་ཡོད་རེད་པ། ད་ཡིན་ན་ཡང་ཕལ་ཆེར་མཛོད་རང་འགྲེལ་ཁོ་རང་ནང་ལོགས་ལ་གང་རུང་ཟེར་བྱ་མི་འདུག་བསམ་སོང་། ད་དེ་དེ་འདྲ་ཏག་ཏག་ཅིག་དྲན་མི་སོང་། རྩ་བ་ནང་ལོགས་ལ་ཚེ་ནི་སྲོག་ཡིན་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་གསུངས་ཡོད་ར། བྱས་ཙང་ད་དེ་ཚོ་དེ་འགལ་བ་འདྲ་ཞིག་འགྲོ་གི་ཡོད་རེད། རྒན་ལགས་ད་ནི་བཀའ་འདྲི་ཞུ་ཡ་ཅིག་ད་ནི་སྤྱིར་བཏང་འཛིན་གནས་བརྒྱད་པ་དེ་སྙོམས་འཇུག་བསྟན་པའི་གནས་དེ་འདྲ་ཆགས་བསྡད་ཡོད་ར། དེ་ཡིན་དུས་ད་ད་ལྟ་འདི་སྐབས་སུ་ནི་བསམ་གཏན་བཞི་དང་གཟུགས་མེད་བཞི། བརྒྱད་གཙོ་བྱས་བྱས་ཆགས་བསྡད་ཡོད་ར། དེ་ཡིན་དུས་ད་ངའི་དོགས་པ་འདྲ་བོ་ག་རེ་བཤད་ཡོད་ཟེར་ན། ད་ལྟ་བསམ་གཏན་བཞི་དང་གཟུགས་མེད་བཞི་ཟེར་ཡོང་དུས་སྤྱིར་བཏང་ནས་ང་ཚོ་ད་བསམ་གཏན་བཞི་ནི་དེའི་སྦྱོར་བ་འདྲ་བོ་ཟེར་ནས་ཉེར་བསྡོགས་བཞི་དང་གཟུགས་མེད་བཞི་ལ་སྦྱོར་བ་ཉེར་བསྡོགས་བཞི་དགོས་རེད་པ། ད་བསམ་གཏན་དང་པོ་འདྲ་བོ་དཔེ་མཚོན་ཞུས་པ་ཡིན་ན། ཨ་ནི་བསམ་གཏན་དང་པོ་ཉེར་བསྡོགས་དང་ཨ་ནི་ཞི་གནས་དང་པོ་དོན་ཉག་དེ་ཐག་ཡོང་གི་ཡོད་རེད། ད་ཁ་ཤས་ཀྱིས་ནི་འདས་པའི་སས་བསྡུས་པའི་ཞི་གནས་ཡོད་རེད་མ་རེད་ཟེར་བ་དང་། ཨ་ནི་འདས་པའི་སས་བསྡུས་པའི་ད་ཉེར་བསྡོགས་འདྲ་བོ་ཅིག་ད་ཁྱབ་བསྒྲགས་བྱས་ཡོད་རེད། ཞི་གནས་ག་ཚོད་ཡོད་པ་ཡིན་ན། ཨ་ནི་འདི་ཐོག་ལ་ཡོད་མེད་རྒན་ལགས་དགོངས་སུ། དོགས་པ་ཅིག་ཞུ་ཡ་ཅིག་དང་། ཨ་ནི་ད་ལྟ་སྤྱིར་བཏང་ནས་ད་བསམ་གཟུགས་བརྒྱད་ནང་ནས་ཨ་ནི་ད་ལྟ་སེམས་ཡག་ཤོས་ཟེར་ནི་རེད། ཞི་རགས་ཆ་མཉམ་ཤོས་དེ་ད་ལྟ་བསམ་གཏན་བཞི་པ་ཆགས་བསྡད་ཡོད་རེད། བསམ་གཏན་བཞི་པ་ཆགས་བསྡད་རེད། ཡིན་ན་ཡང་དེ་གང་ལ་ཡང་ཨ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་སྐྱེ་བ་མེད་པ་སྲིད་རྩེ་ཟེར་ནས་ཨ་ནི་སེམས་ཡར་སྦྱངས་ནས་སྒང་སྟོང་གི་འདུག་པ། ནམ་མཁའ་མཐའ་ཡས་དང་རྣམ་ཤེས་མཐའ་ཡས་སྐྱེ་བ་མེད་པའི་སྲིད་རྩེ་དེ་ཅི་ཨ་ནི་གཟུགས་མེད་བཞི་དེ་ཨ་ནི་སོ་སོ་འཛིན་སྟངས་འདྲ་བོ་ཅིག་ཡོད་ར། ད་བློ་ཡི་འཛིན་སྟངས་ཅིག་ཨ་ནི་འཛིན་སྟངས་དེ་ག་འདྲ་ག་འདྲ་བཞག་དགོས་རེད། ད་བསམ་གཏན་བཞི་པ་ལྷག་ཡོང་ཁོ་བློ་དེ་འདྲ་སྦྱོང་དགོས་ཡ་ཅིག་ཨ་ནི་བློ་དེ་སོགས་ཀྱི་འཛིན་སྟངས་ག་འདྲ་ཆགས་ཡོད་རེད། དེ་འདྲ་ག་འདྲ་བྱས། དྲི་བ་གཉིས་པ་དེ་སྔོན་ལ་ཞུ། ད་ཕ་གི་ཕ་བྱས་མ། དྲི་བ་གཉིས་པ་དེ་སྔོན་ལ་ཞུ་ཡིན་ལ། ད་ལྟ་གཟུགས་མེད་བཞི་དེ་ད་འཛིན་སྟངས་ལ་ད་གཟུགས་མེད་བཞི་དེ་ནམ་མཁའ་མཐའ་ཡས་སོ་ཟེར་བ། རྣམ་ཤེས་མཐའ་ཡས་སོ་ཟེར། ད་དེ་ད་རང་སྒོམ་ཡས་རེད་མ་གཏོགས། འདི་ཟེར་གི་རེད་པས། ད་སྒོམ་ཚུལ་འདི་ཟེར་གི་རེད་པས། བློ་འཛིན་སྟངས་ལ་ད་ནམ་མཁའ་མཐའ་ཡས་ཀྱི་ཨ་ནི་འདི་ཨ་ནི་ནམ་མཁའ་མཐའ་ཡས་སོ་ཟེར་ད་ར་བ་འདི་ད་ལྟ་སྤྱིར་བཏང་འདོད་པའི་གཟུགས་རགས་པ་ལ་སོགས་པ་ལ་འདི་ཚོ་ལ་འདི་བྱས་ཡོང་དུས་ཨ་ནི་ཆགས་པ་ལ་སོགས་པ་ད་སྐྱོན་ལ་སོགས་པ་དེ་ཚོ་མཐོང་ཡོང་དུས་ཨ་ནི་ནམ་མཁའ་མཐའ་ཡས་སོ་ཟེར་ནམ་མཁའ་མཐའ་ཡས་སོ་ཟེར་ནས་ཨ་ནི། བསམ་བློ་དེ་འདྲ་ཞིག་སྟེང་ནས་ཕར་སྒོམ་བཞག་སོང་ན་ཨ་ནི་སྐྱོན་དེ་ཚོ་ཆུང་བ་མཐོང་གི་རེད། དེ་ནི་ད་དེ་ལས་ཡང་ཁོ་རང་ལ་སྐྱོན་དེ་ཚོ་ཡོང་བ་མཐོང་དུས་ཨ་ནི་རྣམ་ཤེས་མཐའ་ཡས་སོ་ཟེར་འདི་སྒོམ། ཨ་ནི་དེ་རྗེས་ལ་ཨ་ནི་ཅི་ཡང་མེད། དེ་ལས་ད་དུང་སྐྱོན་མཐོང་དེ་ནི་ཅི་ཡང་མེད་དོ་ཟེར་ནས་སེམས་ད་རང་སྒོམ་ནས་འགྲོ་ཡས་ད་དེ་ན་འགྲོ་དེ་འདྲ་ཡིན་ན་བསམ་སོང་། ཡག་པོ་ཤེས། ཡ་ཁྱེད་ད་དྲི་བ་བྱེད་རོགས། ད་དྲི་བ། རྒན་ལགས་ཨ་ནི་འཚམས་འདྲི་དང་སྦྲགས་དྲི་བ་ཅིག་ཞུ་ཆོག་པ་ཞུ། དེ་ནི་དྲི་བ་དེ་གང་ཡིན་ཟེར་ན་ད་ལྟ་བསམ་གཏན་བཞི་པ་ལ་བསམ་གཏན་བཞི་པ་ལ་སྡོམ་པ་ཡོད། བསམ་གཏན་བཞི་པ་དེ་བཤད་ཡོང་དུས་སྐབས་སུ་གཟུགས་མེད་ཁམས་ལ་ཞུགས་པ་ཅིག་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་གཟུགས་མེད་པ་ན་གཟུགས་མེད་དོ་ལབ་དེ། ཐལ་བ་འདྲ་ཅིག་ཆགས་འགྲོ་རྒྱུ་འདྲ་ཅིག་བསམ་བློ་འཁོར་གྱི་འདུག་དེ་ག་འདྲ་ཡིན་ན་ཞུ་ཡ་ཡིན་ལ། གཟུགས་མེད་ཁམས་ན་གཟུགས་མེད་དོ་ལབ་ན་ག་རེ་ཆགས་ཡོད་འདུག་ཟེར། བསམ་གཏན་བཞི་པའི་རྒྱུད་ལ་སྡོམ་པ་ཡོད་རྒྱུ་ཅིག་བཤད་ཡོང་གི་འདུག་ང་ཚོ། དེ་རིགས་ཀྱི་སྡོམ་པ། ཨོ་སྡོམ་པ། སྡོམ་པ་ཡོད་རྒྱུ་ཅིག་བཤད་ཡོང་གི་འདུག་དེ་འདྲ་གི་སྡོམ་པ་ཡོད་སོང་ན། དེ་ནི་ད་ལྟ་གཟུགས་མེད་ཁམས་ན་གཟུགས་མེད་དོ་ལབ་ཀྱི་རྩ་ཚིག་དེ་དང་འགལ་འགྲོ་གི་རེད་བསམ་གྱི་འདུག་གང་ཟེར་ན་ང་ཚོ་གི་སྡོམ་པ་དེ་དེ་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཉིས་སུ་བཤད་དགོས་ཀྱི་ཡོད་ར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་པ་ཐལ་འགྲོ་ས་རེད་བསམ་བསམ་གྱི་དོགས་པ་ཅིག་སླེབས་ཀྱི་འདུག་དེ་འདི་ག་འདྲ་ཡིན་ན་ཅིག་གསུང་རོགས་གནང་དང་། བསམ་གཏན་བཞི་པ་དེ་གཟུགས་མེད་མ་རེད་བ། ལ། བསམ་གཏན་བཞི་པ་དེ་གཟུགས་མེད་ཆགས་ཡོད་མ་རེད་བ། སྡོམ་པ་ཡོད་ལ། བསམ་གཏན་བཞི་པ་དེ་གཟུགས་མེད་ཁམས་ལ་གནས་ཟེར་ནས་བཤད་ཀྱི་ཡོད་ར། གཟུགས་མེད་ཁམས་ལ་གནས་སོང་ན། དེ་ནི་དེ་གི་རྒྱུད་ལ་ག་ས་གཟུགས་ཡོད་རྒྱུ་མཚན་ལ་བརྟེན་ནས་དེ་ནི་གཟུགས་མེད་ཁམས་ལ་གཟུགས་ཡོད་པ་ཅིག་ཆགས་འགྲོ་གི་འདུག་དེ་འདྲ་གི་དོགས་པ་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན། འདི་བདུན་པ། དེ་རྩ་ཚིག་འདི་སྔོན་དུ་རང་འགྲེལ་བཤད་རྒྱག་ཡོང་དུས་དེ་འདྲ་འདྲ་ཞིག་རྒྱག་ཡོང་གི་རེད། ཁམས་གསུམ་ལ་བགོ་བཤའ་རྒྱག་ནས་བཤད། ཁམས་གསུམ་ནས་བགོ་བཤའ་རྒྱག་ནས་བཤད་ཚར་དུས་སྐབས་སུ་གཟུགས་མེད་ཁམས་ལ་དེ་འདྲ་རང་ཅིག་བཤད་ཡོང་གི་འདུག་འདི་མགོ་ཚོས་མ་སོང་། ལ། མགོ་ཚོས་མ་སོང་། གཟུགས་མེད་ཁམས་ལ་མ་རེད། བསམ་གཏན་གྱི་རྒྱུད་ལ་སྡོམ་པ་ཡོད་དམ་མེད་ཟེར་དང་པོ་དེ། བསམ་གཏན་གྱི་རྒྱུད་ལ་མེད། བསམ་གཏན་བཞི་པའི་རྒྱུད་ལ། དྲི་བ་རྡོག་རྡོག་ཅིག་ནས་བཏང་དང་རོགས། བསམ་གཏན། དེ་མང་པོ་ཞིག་བཀོད་བཞག་བདེ་བོ་མ་རེད། དྲི་བ་རྡོག་རྡོག་དེ་གང་ཡིན་ཟེར་ན་ར། བསམ་གཏན་བཞི་པའི་རྒྱུད་ལ་ང་ཚོ་སྡོམ་པ་ཡོད་རྒྱུ་ཅིག་བཤད་ཀྱི་ར། དེ་ལྟ་བུ་བསམ་གཏན་བཞི་པ་དེ་གཟུགས་མེད་ཁམས་ན་གནས་པ་ཅིག་བཤད་ཀྱི་ར། སྡོམ་པ་སྡོམ་པ། བསམ་གཏན་བཞི་པའི་རྒྱུད་ལ་སྡོམ་པ་ཡོད་རྒྱུ་ཅིག་བཤད་ཀྱི་ར་ང་ཚོ་གིས། དེ་ནི་དེ་ལྟ་བུ་སྡོམ་པ་ཡོད་རྒྱུ་ཅིག་བཤད་དུས་སྐབས་སུ་བསམ་གཏན་བཞི་པ་དེ་གཟུགས་མེད་ཁམས་ལ་གནས་པ་ཅིག་བཤད་ཀྱི་ར། དེ་འདྲ་ཡིན་དུས་སྐབས་སུ་གཟུགས་མེད་ཁམས་ལ་གཟུགས་ཡོད་པ་ཐལ་འགྲོ་གི་འདུག་གང་ཡིན་ཟེར་ན་སྡོམ་པ་ལྡན་རྒྱུ་ཅིག་འདུག་ཞུ་ཡོད། ད་གཟུགས་མེད་ཁམས་ལ་ཡོད་རྒྱུ་གི་བསམ་གཏན་བཞི་པ་དེ་ལ་སྡོམ་པ་ཡོད་ཀྱི་མ་རེད་བ་ནི། ཨོ་རྒན་ལགས། འདིར་ད་དྲི་བ་གཅིག་པ་འདྲ་བོ་ཆགས་འདུག་འདུག་ར། ཨ་ནི་གཟུགས་མེད་ཀྱི་ཁམས་ལ། ཡ་ད་རྒན་ཡིན་ད། ད་ཅི་ནས་རྒན་ལག་པ་བརྐྱངས་འདུག་གཅིག་པ་འདྲ་ཆགས་ཀྱི་འདུག་ར། བརྗོད་གཞི། དེ་གི་རྗེས་ལ་ཕར་ཕྱོགས་ཅིག་ཨ་ནི་རྒན་གྱིས་ད་འདི་གཟུགས་མེད་ཁམས་ལ་གཟུགས་ཡོད་མེད་ཀྱི་སྐོར་ལ་དོགས་པ་འདྲ་མང་པོ་བྱས་འདུག་ར། དེ་འདི་གཟུགས་ཡོད་པའི་ཁམས་དང་གཟུགས་མེད་པའི་ཁམས་ལོང་མང་པོ་ཅིག་འདུག་ཡིན་ན་ཡང་ཁོ་རྩ་བ་གཞི་བཞག་བྱས་ནས་རྩ་བ་གཟུགས་མེད་ཁམས་ན་གཟུགས་མེད་དོ་ཞེས་པ་དེ་གཞི་བཞག་བྱས་ནས་གཟུགས་མེད་ཁམས་ན་གཟུགས་མེད་པ་འགྲོ་ཁས་ལེན་གྱི་ཡིན། རྩ་བ་གཞི་བཞག་འགྲོ་བྱེད་ཡིན། ད་ཐུགས་སུ་ཕྱིན་འོང་དུས་ཨ་ནི་གཟུགས་མེད་ཁམས་ན་གཟུགས་མེད་འཕགས་པ་དེ་ཚོའི་རྒྱུད་ལ་ཟག་མེད་སྡོམ་པ་ཡོད་མ་རེད་པས། ད་གལ་ཏེ་ཟག་མེད་སྡོམ་པ་མེད་ཟེར་གྱི་ན། རྩ་བ་ལས་ཟག་མེད་ནི་ག་རེ་རེད། བསམ་གཏན་ཁྱད་པར་འདུ་ཤེས་མེད། སེམས་ཅན་མ་གཏོགས་འདུ་ཤེས་ན། སེམས་ཅན་མ་གཏོགས་གཟུགས་མེད་ནའང་ཟེར་འདུག་རེད་བ། ཟག་མེད་ཀྱི་སྡོམ་པ་དེ་གིས་ག་རེ་ཟེར་ན། བསམ་ བསམ་གཏན་ཁྱད་པར་ཅན་དུ་འདུ་ཤེས་མེད་པའི་སེམས་ཅན་མ་གཏོགས་པ་གཟུགས་མེད་ན་ཨང་ཡོད་རེད་ཟེར། ཨང་གྲངས་དེ་གི་གཟུགས་མེད་ན་ཟག་མེད་ཀྱི་སྡོམ་པ་ཡོད་པ་འགྲོ་གསུང་གི་ཡོད་མ་རེད་ཟེར། དེའི་དགོངས་པ་དེ་ག་འདྲ་འགྲེལ་གི་རེད་ཟེར། དེ་རྩ་བ་དེ་གི་དགོངས་པ་ག་འདྲ་འགྲེལ་གི་རེད་ཟེར། གཅིག་དྲི་བ་གཅིག་བྱས་རེད་བ། ད་ང་དྲི་བ་གཅིག་ད་རྗེས་ནས་ཤེས་ར། ད་རྒན་དྲི་བ་གཅིག་གཅིག་པོ་ཡིན་ད། སུ་ཡིན་ན་ཡིན་དྲི་བ་གཅིག་མ་གཏོགས་གོ་སྐབས་སྤྲད་ཀྱི་མེད་ད། དེའི་རྗེས་ལ་ཕ་རྒན་བྱེད་ཡ། ཕ་ཡི་རྗེས་ལ་གང་ཡིན། ཨོ་ལགས། ཨ་ལས་ད་དེ་ལན་དེ་བརྒྱབ་ན་དེ་འདྲའི་ཞལ་ལམ་དེ་ཟེར། ད་གཟུགས་མེད་ཁམས་ལ་ར་སྡོམ་པ་ད་རེ་རེ་གཟུགས་རེད་ད་ཟེར། ཨོ་དེ་ཡིན་དུས་ད་སྡོམ་པ་ཡོད་ཟེར་དེ་ད་སྡོམ་པ་དང་ལྡན་པ་ཡིན། སྡོམ་པ་དང་ལྡན་པ་ཡིན་ཟེར་བཞག་ན་འགྲིག་གི་ཟེར། དེ་ཁོ་ལྡན་གྱི་སྡོམ་པ་ལྡན་ཀྱང་ཨ་ནི་ཡོད་རེད། ཡོད་རེད་ད་ཟེར་ན་ཅིའི་ཕྱིར་ཟེར་ཞུ་རྒྱུ་རེད། ལྡན་པ་རེད་མ་རེད་ཟེར་ན་ལྡན་ཟེར། ཡ་ད་ཕ་ཆོས་རྒན་ཟེར་བ། ཕ་ཅིག་སྐྱེས་བུ་དེ་ཕ་ཅིག་ཕུལ་ན། རྒན་ལ་དྲི་བ་ཅིག་ཞུ་ཡས་ཅིག་ལ། འདི་གཟུགས་མེད་ཀྱི་ཁམས་འདི་ལ་གཟུགས་ཡོད་མེད་ཐེ་ཚོམ་མི་འདུག་རོ། འདིའི་ནང་ནས་ཨ་ནི་གཟུགས་མེད་ཀྱི་ཁམས་ཡིན་དུས་ཙ་ནས། འདི་ལ་ད་སྡོམ་པ་ཡོད་དམ་མེད་ཟེར་ར། གལ་སྲིད་སྡོམ་པ་ཡོད་པ་ཡིན་ན། གལ་སྲིད་འདི་གཟུགས་མེད་ཁམས་ནང་ལ་ཨ་ནི་གཟུགས་མེད་ཁམས་ལ་གནས་པའི་གང་ཟག་རྒྱུད་ལ་སྡོམ་པ་མེད་ཡོད་དམ་མེད། སྡོམ་པ་ཡོད་གསུངས་པ་ཡིན་ན་འདི་ལྟ་བུའི་གཟུགས་མེད་ཁམས་འདི་ལ་གཟུགས་ཡོད་པ་ཐལ་འགྲོ་གི་འདུག་ར། སྡོམ་པ་འདི་ད་ལྟ་འདི་ལན་བརྒྱབ་ཚར་སོང་། གཟུགས་མེད་ཁམས་ན་ཨ་ནི་གཟུགས་མེད་ཅེས་ར། ད། སྡོམ་པ་ཡོད་རེད་ཡོད་མ་རེད་ཟེར་ན་སྡོམ་པ་ཡོད་མ་རེད། གཟུགས་མེད་ཀྱི་ཁམས་ན་གནས་པའི་གང་ཟག་གི་རྒྱུད་ལ་སྡོམ་པ་ཡོད་དམ་མེད་རེད་བ། སྡོམ་པ་མེད། གལ་སྲིད་སྡོམ་པ་ཡོད་གསུངས་ན་དེ་ལྟ་བུའི་གཟུགས་མེད་ཁམས་འདི་ལ་གཟུགས་ཡོད་པ་ཐལ་འགྲོ་གི་འདུག། རེད་རེད། བྱས་ཙང་སྡོམ་པ་མེད་ད། ད་རྒན་རྗེས། ད་ཚང་མ་ལ་གོ་སྐབས་སྤྲད་ཡིན་ད། དང་པོ་ལག་པ་སུ་སྔོན་ལ་བརྐྱངས་ཡིན་རོ། དེ་སྤྲད་རེད་མ་གཏོགས་རྗེས་ཅོ་ལ་དེ་འཚང་ཁ་རྒྱབ་དེ་ནས་ཡོང་རྗེས་ཡོང་ས་འོང་གི་མ་རེད། ཕ་ཆོ་དེ་ཡིན་ད། ཕ་ཆོ་ཕ་ཆོ། སྐད་འབོད་ཀྱི་དེའི་དེར་བ་རྒན་སྐད་འབོད་ཀྱི་ཕ་ཆོ་རྒྱབ་ལ་སྤྲད་བཞག་ན་ཁོང་ཚོས་རྒྱབ་དེ་གིན་དེ་དང་པོ་ལག་པ་ཡར་བརྐྱངས་སོ། ཨ་ནི་དང་པོ་སྤྲད་འཇོག། མེད་མེད་མེད་ག་བ་ག་བར་སྐྱེ་རེད་གིན། དེ་ནས་ག་བ་གིན། ཁ་ཁ་ཅང་ནང་གི་མ་རོ། རྗེས་དེ་ནས་བང་རིམ་དེ་ནས་འགྲོ་བ་ར་མ་གཏོགས། རྒན་གྱིས་ད་ལྟ་གཟུགས་མེད་ཁམས་ལ་ཅི་ལྟར་ང་ཚོ་ཁ་ཞེ་ཞེ་དྲག་མ་ད་དངོས་པོའི་ཆོས་དེ་ཕར་ཕྱིན་ནས་ཁ་ཞེ་ཞེ་དྲག་མ་ལུས་ཅེས་གཟུགས་མེད་ཁམས་ལ་གཟུགས་གཏན་མེད་ཁས་བླངས་འགྲིག་རེད། དེ་ནི་ད་ཁྱེད་རང་གི་རྩ་བའི་དྲི་བ་ཚང་མ་འདྲ་པོ་འདྲ་པོ་ཆགས་ཡོང་གི་འདུག་ར། ཨ་ནི་གཟུགས་མེད་ཁམས་ནང་ལ་ཨ་ནི་ཟག་མེད་ཀྱི་སྡོམ་པ་མངོན་གྱུར་བ་མེད་ལྡན་པའི་ཚུལ་ཡོད་ལབ་ཀྱི་ཡོད་ར། ཡོད་ན་དཔེར་ན་ང་ཚོ་ཟག་མེད་ཀྱི་སྡོམ་པ་དེ་ལ་ལྡན་ལབ་དུས་ཙམ་པ་ལྡན་ཚུལ་ལ་ཐོབ་པ་ལྡན་པའི་ཚུལ་གྱི་ལྡན་ཚུལ་ཡོད་རེད། དེ་ནས་ཐོབ་པ་ལྡན་པའི་ཚུལ་ལྡན་ཚུལ་དེ་ཐོབ་པ་ལྡན་པའི་ཚུལ་གྱི་ལྡན་ཚུལ་དེ་ཟག་མེད་ཀྱི་སྡོམ་པ་གོ་ཆོད་ཀྱི་རེད་ཆོད་མ་རེད། ཐོབ་པ་ལྡན་པའི་ཚུལ་དེ་ཐོབ་པ་ཟག་མེད་ཀྱི་སྡོམ་པ་རེད་མ་རེད་དེ། ད་དེ་ཤེས་མ་སོང་། དོན་དག་གོ་ཚོད་སོང་། དྲི་བ་ཧ་གོ་སོང་། སྡོམ་པ་དང་གཞན་སྡོམ་པ་ཡིན་ན་གཟུགས་ཡིན་དགོས་ར་རེད། སྡོམ་པ་ཡིན་ན་གཟུགས་ཡིན་དགོས་དུས་སྡོམ་པ་མ་ཡིན་ཟེར་ཡོད་ར། སྡོམ་པ་ཡིན་ན་གཟུགས་ཡིན་དགོས་ར། མ་རེད། རྒན་གྱིས་དྲི་བ་ཧ་གོ་སོང་། ངས་ལན་ཁ་ཐུག་ཕུལ་གྱི་འདུག་དེ་སྐབས་ཀྱི་ཐོབ་པ་དེ་གཟུགས་མ་ཡིན་པ་སོང་ཙང་སྡོམ་པ་མ་རེད། སྡོམ་པ་དང་ལྡན་པ་ཡིན་ག་རེ་བྱེད་ཟེར་དེ་གི་ཐོབ་པ་དང་ལྡན་པའི་ཕྱིར་གསུངས་འདུག་ད་ལན་དེ་ག་རང་ཡིན། ཡ་ཕ་ཆོས་ཡ་རྒན། ད་ཏེས་གོ་རྒན་ཕ་ཆོས་ཡིན་ད། ལགས་སོ་རྒན་དྲི་བ་གཅིག་དྲི་བ་གཅིག་ཨོ་ལགས་སོ། འདི་རྒན་ད་ལྟ་ང་ཚོ་ད་ལྟ་གཟུགས་མེད་ཁམས་དང་གཟུགས་ཁམས་ཟེར་མང་པོ་ཅིག་གསུངས་ཡོང་གི་འདུག་ཨ། དེ་འདྲ་གསུངས་ཡོང་དུས་ཙམ་པ་ལ་སྤྱིར་བཏང་གི་འཛམ་བུ་གླིང་འདི་སྒང་ལ་མིའི་ཁམས་ཟེར་དེ་ང་ཚོ་ག་འདྲས་ཅིག་ཡོད་མེད་དེ་མིག་མཐོང་ལག་ཟིན་གྱི་ངོ་སྤྲོད་བྱེད་ཀྱི་ཡོད་གོ་ར། ད་གཟུགས་མེད་ཁམས་དང་གཟུགས་ཁམས་ཟེར་དེ་འདི་འདྲས་ཅིག་ཡོད་རེད་ལབ་བྱས་ཁོ་རང་གི་ངོ་སྤྲོད་ག་འདི་ག་འདྲས་ཅིག་ག་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་མི་གི་བསོད་ནམས་ཀྱི་དབང་གིས་སྤྱིར་བཏང་འགྲེལ་བཤད་བརྒྱབ་ན་གཅིག་འདུག་ཨ། མི་གི་བསོད་ནམས་ཆེ་ཆུང་དཔེར་ན་འཛམ་བུ་གླིང་འདི་གི་མི་ཆ་བཞག་པ་ཡིན་ན་མི་གི་དཔེ་དེ་ལུས་སྟོབས་ཆེ་ཆུང་གི་ལ་སོགས་པ་ག་ནས་མི་གི་བསོད་ནམས་ཡོད་མེད་ག་ནས་ད་སྤྱིར་བཏང་འཛམ་བུ་གླིང་མི་གི་བཞག་ཡོང་གི་རེད་བ། ད་གཟུགས་ཁམས་དང་གཟུགས་མེད་ཁམས་ཟེར་དེ་མི་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཡོད་ལུགས་ཡོད་སྟངས་ཅིག་འགྲེལ་བཤད་བརྒྱབ་དགོས་ཀྱི་རེད་ད། ད་དེ་དེ་འདྲས་བྱས་ནས་ཡོད་རེད་ཟེར་ལབ་ན་འགྲེལ་བཤད་བརྒྱབ་སྟངས་ཅིག་ཡོད་རེད། རེད་རེད། ད་ལྟ་འདོད་ཁམས་དང་གཟུགས་ཁམས་ད་ལྟ་གཟུགས་མེད་ཁམས་དེ་ཁམས་ ད་ལྟ་འཛམ་བུ་གླིང་འདྲ་བོ་རྡོག་རྡོག་ཞིག་ལོགས་སུ་གས་ཡོད་མ་རེད་ཟེར་གི་ར། ད་གཟུགས་ཁམས་ནས་ཕར་འཕོས་ཡོང་དུས། རྣམ་ཤེས་ད་རང་རྣམ་ཤེས་གཅིག་པོ་གནས་པ་ད་རང་ལ་གཟུགས་མེད་ཁམས་སུ་འཇུག་གི་ཡོད་རེད། ད་དེ་ལ་ཁོ་རླུང་ལ་བརྟེན་པ་དང་གཅིག་ལ་བརྟེན་པ་ཟེར་སྐད་ཆ་གས་དགོས་ཀྱི་ཡོད་མ་རེད། རྣམ་ཤེས་ད་རང་ར། ཚེ་འདི་རྣམ་ཤེས་ད་རང་ལ་བརྟེན་པ་ད་རང་ལ་གཟུགས་མེད་ཁམས་སུ་བཞག་གི་ཡོད་རེད་མ་གཏོགས་དེ་འདྲའི་གི་ཚད་ཀ་འདྲ་ཞིག་ཡོད་མ་རེད། ད་དེ་འདྲ་གཟུགས་ནས་ཕར་འཕོས་འགྲོ་དུས་རྣམ་ཤེས་སྐད་ཅིག་གཉིས་པ་ད་རང་ལ་ནི་ཚེ་འདི་རྣམ་ཤེས་ད་རང་ལ་བརྟེན་པ་ད་རང་ལ་གཟུགས་མེད་སུ་བཞག་གི་ཡོད་རེད། ད་འདི་ལ་བཞག་དུས་དེ་འདྲ་ཕར་ཚུར་འདི་ལུགས་གཞི་བཞག་བྱས་པ་ཡིན་ན། ལགས་སོ། ང་དྲི་བ་བྱེད་ཆོག་ཅེས་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་མངོན་པ་མཛོད་ལས་དེ་ད་ནི་སློབ་དཔོན་དབྱིག་གཉེན་མཛད་བཞག་པ་ར། དེ་འདྲ་ཡིན་དུས། སྟོན་པ་ཤཱཀྱ་ཐུབ་པའི་གསུང་ནང་ལ་ཨ་ནི་མཛོད་ཀྱི་གཞུང་དེ་འདྲ་ཡོད་རེད་པས། ཡོད་ན། བཀའ་ཐོག་མཐའ་བར་གསུམ་གང་གི་ནང་དུ་ཡོད་རེད་པས། ཡང་གཅིག་དེ་ཡིན་ར། གཉིས་པ་དེ། ཨེ་གི་དྲི་བ་གཅིག་དྲིས་པ་མིན་ད། ལགས་སོ། འོ་དེ་ག་གཉིས་པ་མེད་ད། རེད། ཡ་དེ་ཁོང་ཡིན་ད་ཡ། ད་ལྟ་དེའི་དྲི་བ་དེའི་ལན་དེ་སྤྱིར་བཏང་ངས་ད་ལྟ་རྩོམ་ཤོག་ཤོག་གྲངས་དང་པོ་ཞིག་ལ་117ནང་ལོགས་ལ་ཨ་ནི་འབྱུང་བ་བརྗོད་པ་ཞིག་ཡོད་ར། མངོན་པ་མཛོད་ཀྱི་འོ་ད་རང་ལ་གསལ་པོ་ཆགས་ཀྱི་འདུག་བསམ་གྱི་འདུག་འདི་ག་རེ་བྲིས་ཡོད་ལབ་ན། ཀུན་མཁྱེན་རོང་སྟོན་ཆེན་པོས་བྱེ་བྲག་ཏུ་སྨྲ་བ་རྣམས་ཀྱི་འདོད་ཚུལ་ནི་བཅོམ་ལྡན་འདས་ཀྱིས་མདོ་སྡེ་དང་འདུལ་བ་བཞིན་དུ་ཕྱོགས་གཅིག་ཏུ་མངོན་པའི་སྡེ་སྣོད་གསུང་བ་མེད་ཀྱི། ཡུལ་སྣ་ཚོགས་སུ་གང་ཟག་སྣ་ཚོགས་པ་ལ་ཐོར་བུར་གསུང་བ་རྣམས་དགྲ་བཅོམ་པ་བདུན་གྱིས་བསྡུས་ནས་མངོན་པ་སྡེ་བདུན་ཞེས་བྱ་བར་མཛད་དོ། ད་དེ་དག་གི་དགོངས་པ་འགྲེལ་བའི་དོན་དུ་བྱང་ཕྱོགས་རི་བོ་འབིགས་བྱེད་ཀྱི་གཙུག་ཨ་ནི་གར་མཁན་གྱི་གཙུག་ལག་ཁང་དུ་དགྲ་བཅོམ་པ་བདུན་500བསྡུས་ནས་བྱེ་བྲག་བཤད་མཛོད་ཆེན་མོ་ཤོ་ལོ་ཀ་1000ཡོད་རྒྱུ་ཅིག་མཛད་ཡོད་རེད། ད་དེ་ལྟར་རྡོག་རྡོག་དེ་ག་རེ་བྱས་ན། མངོན་པ་སྡེ་བདུན་ཅིག་ཡོད་རེད་བ། ད་དེ་ལྟར་མདོ་སྡེ་དང་འདུལ་བ་ནང་བཞིན་ཕྱོགས་གཅིག་ཏུ་གསུང་རྒྱུ་གི་མདོ་དེ་འདྲ་གང་ཡང་ཡོད་མ་རེད། ད་ཁོ་ཐོར་བུ་ཐོར་བུ་གསུང་བ་དེ་འདྲའི་མདོ་དེ་འདྲ་ཡོད་རེད་བ། དེ་ཚོ་ཨ་ནི་ད་ལྟ་དགྲ་བཅོམ་པ་བདུན་གྱིས་བསྡུས་རེད་བ། འོ་དེ་ཨ་ནི་ད་ལྟ་དེ་གི་འདི་བྱས་ཡོད་རེད། འོ་ད་རང་ཆགས་ཡོད། འོ་ལགས་སོ། ལགས་སོ་རྒན་ལགས། ཨ་ནི་ངས་དེ་དྲི་བ་དང་སྤྱིར་བཏང་དེའི་སྐོར་ནས་ཆགས་ཀྱི་འདུག་ར། སྤྱིར་བཏང་ང་རང་ཚོའི་གི་གཟུགས་མེད་ཁམས་ལ་གཟུགས་ཡོད་པ་ཡིན་ན་ང་ཚོ་ཁེ་བཟང་རག་འགྲོ་ཡ་དང་མེད་པ་ཡིན་ན་གྱོང་རག་འགྲོ་ཡ་དེ་གང་ཡང་ཡོད་མ་རེད། ཡིན་ན་ད་ལྟ་རྒན་ལགས་ཀྱིས་སེམས་ཙམ་བྱས་འོང་དུས་ཚང་མ་ལ་ང་ཚོ་བྲལ་བདེན་ལ་ཅི་ལ་ཡ་འཇོག་ར། རྒན་ལགས་ཀྱིས་བདེན་ཡོད་པ་ད་ཅིག་ཞིག་ཟེར་ནས། བདེན་པའི་ཕྱིར་ན་མ་ཁྱབ་ཟེར་དེ་ལ་ར། བྲལ་བདེན་གྱི་སྐད་ཆ་དེ་རེད་དོ། ད་ལྟ་ང་ཚོ་སྤྲུལ་སྐུ་དང་ལོངས་སྐུ་སྐབས་དུ་ངེས་པ་ལྔ་དང་ལྡན་མི་ལྡན་བཤད་ཡ་ག་དུས། ད་དེ་ངས་ལབ་རྒྱུ་གང་ཡང་མ་རེད། ད་དེ། རྒན་ལགས་ཁྱེད་རང་གིས། དབྱིག་གཉེན་གྱིས་གསུང་རྒྱུ་རེད་མ་གཏོགས་ངས་ལབ་རྒྱུ་གང་ཡང་མ་རེད། ཁྱེད་རང་གིས། ཨ་ནི་ད་ལྟ། ལགས་སོ་ལགས་སོ། ད་འདི། སློབ་དཔོན་དབྱིག་གཉེན་གྱིས་གསུང་རྒྱུ་ཡིན་ན་ཁྱེད་རང་གིས་བདེན་ལ་ཡ་འཇོག་ར། ད་བདེན་ནི་ཡོད་མི་དགོས་པའི་བདེན་པ་འཇོག་ར། དེའི་བདེན་དེ་ཚད་གཞི་དེ་ཅིག་བཞག་ད་ཨ་ནི་གཟུགས་མེད་ཁམས་ལ་གཟུགས་ཡོད་མེད་ཏག་ཏག་ཧ་གོ་ར། དེ་མ་བསྟན་དེ་ལྟ། རེད་རེད། དེ་འདོད་པ་ལས་དེ་ཁོ་གཟུགས་དེ་ངོ་བོ་ཞིག་ལ་ཡོད་མ་རེད། དེ་ཡིན་ནའི་སྟོང་ཡོད་མ་རེད། བྱས་ཙང་དེ་རེད་ཟེར་གི་ར། བ་སྐྱེ་ཡོང་དུས་ང་རང་། ལོ། དྲི་བ་ཅིག་ཞུ་ཆོག་པ་ཅིག་ཨོ་ལགས་སོ། དེ་ད་ལྟ་རྒན་ལགས་ཀྱི་ཤོག་གྲངས་111གི་སྒང་ལ་ད་ལྟ་བྱེ་བྲག་སྨྲ་བའི་བཀའ་ལ་གྲངས་ངེས་མི་འབྱེད་པར་སྒྲ་ཇི་བཞིན་པ་བཞེད་པ་ཡང་ཟེར་ནས་ད་ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་གསུང་དེ་འདྲའི་དྲངས་བཞག་ད་གསུངས་ཀྱང་ཟེར་ནས་ཨ་ནི་ད་དེ་ནང་ལ་ད་ཕལ་ཆེར་རྒན་ལགས་ཁོ་རང་ཁྱོད་རང་གིས་བཞེད་པ་བྱས་ན་ཕལ་ཆེར། བྱེ་བྲག་སྨྲ་བའི་ལུགས་ལ་བཀའ་ལ་གྲངས་ངེས་ཀྱི་ཁྱད་པར་འབྱེད་པ་གི་བཟོ་ལྟ་འདྲ་བོ་ཅིག་ནི་དུས་སུ་རྩོམ་ཆོས་ནང་ལ་གསལ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་བཀའ་ལ་གྲངས་ངེས་འབྱེད་ཀྱི་ཡོད་པ་ཡིན་ན་ཨ་ནི་དེའི་གྲུབ་མཐའ་གོང་མ་དེ་ཚོ་དང་གཅིག་པ་བྱས་ནས་འགྲོ་གི་རེད་པས། ཡང་དམིགས་བསལ་གྱི་དེ་ལ་གྲངས་ངེས་འབྱེད་སྟངས་དེ་ལོགས་ཀ་ཅིག་བཞག་གི་རེད། རེད་རེད། ད་ལྟ་ཀུན་མཁྱེན་འཇིགས་མེད་དབང་པོའི་དེ་གྲུབ་མཐའ་ནང་དེ་གསུང་བ་དེ་འདི་ལ་ནི་རེད་རེད། ད་འདི་བྱེད་དུས་གྲངས་ངེས་འབྱེད་པ་དེ་གྲངས་ངེས་འབྱེད་ལབ་ན་ད་སྒྲ་ཇི་བཞིན་དུ་ཁས་མ་ལེན་པ་དགོངས་པ་གཞན་དུ་འགྲེལ་བ་དེ་ལ་གྲངས་ངེས་འབྱེད་ད་འདི་སྐད་ཆ་བཤད་ར། འདི་ལ་འདི་བཤད་ཡོང་དུས་ད་གྲངས་ངེས་འབྱེད་པ་དེ་གསལ་པོ་ཞིག་འདུག་ད་ལྟ་མཛོད་རང་འགྲེལ་ཁོ་རང་ནང་ལོགས་ལ་ད་ལྟ་ངས་ད་འདི་ནང་རྩོམ་ཤོག་ནང་ལ་བཀོད་རྒྱུ་གི་ད་ལྟ་མདོ་ཡི་ཁུངས་དེ་ཚོ་འདི་ནི་ད་ལྟ། མཆིམས་མཛོད་དང་ནི། དེ་ལྟར་མཛོད་ཤེས་བྱ་རབ་གསལ་ནང་ལོགས་ནས་ནི་ལུང་དེ་ཚུར་དྲངས་པ་རེད། ཡིན་ན་ཡང་དེའི་དེ་ལྟར་མདོ་དེ་ཚོ་མདོར་བསྡུས་ཀྱི་ཐོག་ནས་ག་བ་ཡོད་རེད་ལབ་ན། མཛོད་རང་འགྲེལ་ཁོ་རང་ནང་ལ་དེ་མདོ་ལུང་དེ་ཚོ་ཆ་ཚང་དྲངས་ནས་ད་དེ་ཚོ་ལ་ཕར་ཚུར་དགག་བཞག་ད་དེ་ཚོ་ཡོད་རེད་པ། ད་ད་ལྟ་དེ་མ་མཆིམས་མཛོད་དང་མཛོད་ཤེས་རབ་རབ་གསལ་དེ་ཚོ་ལ་ཕར་གསལ་པོ་བཟོས། མདོ་དེ་མདོ་ཁུངས་འདི་བ་ནས་རེད། དེ་འདི་བ་ནས་རེད་ཁོ་གསལ་རུ་བཏང་རེད་མ་གཏོགས་མདོ་དེ་ཡང་བོད་འགྲེལ་ནང་ལ་གསར་པ་བཟོ་གི་མི་འདུག་ཨ། འོ་དེ་འདྲ་ཡིན་དུས་ད་ལྟ་དྲི་བ་དེ་ལན་རྡོག་རྡོག་དེ་ག་རེ་ཆགས་སོང་ན་བརྗེད་འགྲོ་ཞིག་འདུག་ལགས་སོ། ཨ་ནི་ངས་ཡང་ད་ཆ་ཞུ་བ་ཅིག་ད་དེ་ལ་ཡིན་ནི་ད་རང་རྣམ་པ་ཚོ་སྐྱོན་ཕུད་དེ་འཚང་ཁ་བརྒྱབ་ནས་ལེན་གི་ད་ཡིན་ན་ཨ་ཅེ་དང་པོ་དེ་དེ་ལ་ཞུ་ཡིན། ཨ་ནི་དེ་ལ་དྲི་བ་ཅིག་ཞུ་ཆོག་པ་ཅིག་ད་དེ་ག་ཡིན་ཟེར་ན། ད་ལྟ་གཟུགས་མེད་པ་ལ་གཟུགས་ཡོད་མེད། ངས་སྐྱོན་ཕུད་དེ་དེ་ལ་ཕུད་ད་རོ། དེ་ལ་དེ་ད་གཞི་ནས་ཁོང་རང་དེ་ན་དེ་ལ་དེ་གི་ཚོ་ལག་པ་བརྐྱངས་སོ། ཡང་ཚང་དེ་བང་རིམ་འདྲ་བྲིས་ནས་འགྲོ་བ་རེད་མ་གཏོགས་རྒྱབ་ལ་ཡིན་མཁན་དེ་ལམ་སང་སྔོན་ལ་ཟེར་ནས་ཁ་ལག་ཟེར་ག་བྱུང་ན་འགྲོ་གི་མ་རེད། ཇི་བཞིན་བྱེད་དགོས་རེད་མ་གཏོགས། ཨོ་ད་ལྟ་འདི་དྲི་བ་ཞུ་ཆོག་ཅེས། བསམ་གཏན་གྱི་དངོས་གཞི་དེ་ཚོ་ཡན་ལག་སྒོ་ནས་འོག་ས་ལ་འདུག་རེད་ཟེར་བ། བསམ་གཏན་དང་པོའི་ཉེར་བསྡོགས་ཨ་ནི་བསམ་གཏན་དང་པོའི་དངོས་གཞི་ངོ་བོ་སྐྱེ་ཨ་ནི། བསམ་གཏན་ཨ་ནི་དང་པོའི་དངོས་གཞི་དེ་གཉིས་པའི་ཉེར་བསྡོགས་ངོ་བོ་ཡར་འགྲོ། དེ་ནས་ཡང་གསུམ་པ་ལ་ཡང་དེ་བསམ་གཏན་གསུམ་པའི་ཉེར་བསྡོགས་སྐབས་ཐུག་ལ་ཨ་ནི་བསམ་གཏན་དང་པོའི་ཡན་ལག་ཏུ་གྱུར་པའི་ཨ་ནི་བདེ་བ་དང་བྲལ་འགྲོ་ཟེར་འདུག་ཨ། བསམ་གཏན་གསུམ་པ་ལ་འོང་དུས་བསམ་གཏན་གཉིས་པའི་ཡན་ལག་ཏུ་གྱུར་པའི་བདེ་བ་དང་བྲལ་ཟེར་འདུག་ཨ། བསམ་གཏན་གཉིས་པའི་ཡན་ལག་ཏུ་གྱུར་པའི་དབེན་པ་ལ་སྐྱེས་པའི་དགའ་བདེའི་ཕན་ཡོན་གྱི་ཡན་ལག་དེ་བདེ་བ་དེ་ཤར་འོང་དུས་བདེ་བ་དེ་ཨ་ནི་ཤིན་སྦྱངས་ཀྱི་བདེ་བ་ཡིན་གསུངས་འདུག་ཨ། ཤིན་སྦྱངས་ཀྱི་བདེ་བ་ཡིན་གསུངས་དུས། བསམ་གཏན་གསུམ་པའི་ཡན་ལག་ཏུ་གྱུར་པའི་ཤིན་སྦྱངས་ཀྱི་བདེ་བ་ཡོད་རེད་བ། ཤིན་སྦྱངས་ཀྱི་བདེ་བ་དེ་ག་རེ་ཟེར་ན་དགེ་སེམས་ཐམས་ཅད་ལ་ཡོད་རེད་བ། དེ་དག་བག་ཡོད་ཤིན་ཏུ་སྦྱངས་ཟེར་དེ་ནི་སེམས་ཤིན་སྦྱངས་ཀྱི་བདེ་བ་དེ་རེད་བ། དེ་ཡིན་དུས་ནི་བསམ་གཏན་གཉིས་པའི་ཡན་ལག་ཏུ་གྱུར་པའི་ཨ་ནི་ཤིན་སྦྱངས་ཀྱི་བདེ་བ་དེ་བསམ་གཏན་གསུམ་པའི་ཨ་ནི་དངོས་གཞིའི་ངོ་བོ་ཡར་མི་འགྲོ་བ་དེ་ངེས་པར་དུ་བྲལ་དགོས་པ་ག་རེ་བྱས་ན། བསམ་གཏན་གསུམ་པ་ལ་ཁོ་ད་ག་རང་ཨ་ནི་ཤིན་སྦྱངས་ཀྱི་བདེ་བ་དེ་ཡོད་རེད་བ། སེམས་ཙམ་བདེ་བ་དེ། བདེ་བ་དེ་ག་རེ་ངོ་བོ་མ་འགྲོ། བསམ་གཏན་གསུམ་པ་དངོས་གཞི་ཐོབ་འོང་དུས་བསམ་གཏན་གཉིས་པའི་ཨ་ནི་ཡན་ལག་དང་བྲལ་དགོས་རེད་ཟེར་བ། བྲལ་རྒྱུའི་ཡན་ལག་ག་རེ་དང་བྲལ་དགོས་རེད་ཟེར་ཏེ་བསམ་གཏན་གཉིས་པའི་ཡན་ལག་ཏུ་གྱུར་པའི་ཨ་ནི་བདེ་བ་དེ་དང་བྲལ་དགོས་རེད་ཟེར་བ། བདེ་བ་ག་རེ་བཞག་དགོས་རེད་ཟེར་འོང་དུས། ཨ་ནི་སེམས་ཚོར་བདེ་བ་ཟེར་ན་ད་ཤིན་སྦྱངས་ཀྱི་བདེ་བ་དེ་བཞག་དགོས་འདུག་ཤིན་སྦྱངས་ཀྱི་བདེ་བ་སེམས་ཤིན་སྦྱངས་ཀྱི་བདེ་བ་དེ་བསམ་གཏན་གསུམ་པའི་ཡན་ལག་ལ་ཡོད་རེད་བ། རེད་བ། ཅི་སྟེ་དེ་རེད་ཟེར་མ་རེད་པས། ཤིན་སྦྱངས་ཀྱི་སེམས་ཤིན་སྦྱངས་ཀྱི་བདེ་བ་དེ་དགེ་སེམས་ཐམས་ཅད་ཁོ་ལ་ཡོད་རེད་བ། དད་དང་བརྩོན་འགྲུས་ཤིན་ཏུ་སྦྱངས་ཟེར་གི་དགེ་བའི་མཚམས་མ་བཅུ་བཞག་འོང་དུས་དགེ་སེམས་ཐམས་ཅད་ཁོ་ལ་ཡོད་རེད་བ། ཡིན་ན་ཡང་བསམ་གཏན་གསུམ་པའི་དངོས་གཞི་ཆགས་འོང་དུས་བསམ་གཏན་གཉིས་པའི་ཡན་ལག་ཏུ་གྱུར་པའི་སེམས་ཚོར་བདེ་བ་དང་བྲལ་དགོས་ཁོ་དམིགས་བསལ་སྐྱོན་ག་རེ་ཡོད་རེད་ཟེར་དེ་ལ། གཅིག་དེ་བདེ་བའི་ཡིད་བདེ་ཡིན། གཅིག་དེ་བདེ་བ་ཡིན་ཟེར་མ་རེད་པས། དེ་ལྟར་དབེན་པ་ལས་སྐྱེས་པའི་དགའ་བདེ་ཕན་ཡོན་གྱི་ཡན་ལག་བསམ་གཏན་གཉིས་པའི་ཡན་ལག་ཏུ་གྱུར་པའི་དགའ་བདེ་གཉིས་ཀ་ཡོད་རེད་བ། དེ་གཉིས་དབྱེ་འབྱེད་བཏང་རེད་བ། བདེ་བ་དེ་ཤིན་སྦྱངས་ཀྱི་བདེ་བ་དང་དགའ་བ་དེ་ཡིད་བདེ་ལ་བཞག་རེད་བ། ད་ཡི་གེ་བསམ་གཏན་གསུམ་པ་ལས་འོང་དུས་ག་རེ་ཟེར་ན་བདེ་བ་དང་བྲལ་དགོས་འདུག་གསུངས་རེད་བ། བདེ་བ་དང་བྲལ། བདེ་བ་དང་བྲལ་དགོས་ཟེར་བ། བྱས་ཙང་བདེ་བ་དེ་སེམས། བདེ་བ་བདེ་བ། བདེ་བ་རེད། འདི་ནི་བདེ་བ་ལ་འདུག་ཁོ་རང་ག་རེ་ཟེར་ན་བསམ་གཏན་གསུམ་པའི་ཉེར་བསྡོགས་ཀྱིས་ཟེར། ཚོར་བ་བདེ་བ་ལ་སྐྱོན་བཏགས་དགོས་རེད་གསུངས་བཞག་འདུག་བ། བདེ་བ་ལ་བཞག་འདུག་བ། བྱས་ཙང་འདི་ག་རེ་བྱས་རེད་ཟེར། བསམ་གཏན་གསུམ་པའི་ཉེར་བསྡོགས་ཀྱིས་ཚོར་བ་བདེ་བ་ལ་སྐྱོན་བཏགས་ཡོད་རེད་བ། བདེ་བ་ལ་སྐྱོན་བཏགས་ན་སྐྱོན་ག་རེ་འདུག་ས། རེད། རྒན་འདི་རེད་བ། ཁོ་དོགས་པ་ཆེ་ཤོས་ག་རེ་རེད་ཟེར་ན་རེད་བ། འདི་འདྲའི་དོགས་པ་སླེབས་ཡོང་གི་རེད་ང་ཚོ། འདི་ས་ཆ་ཡིན་རེད་བ། དོགས་པ་ག་རེ་སླེབས་ཡོད་རེད་ཟེར་ན། བསམ་གཏན་དང་པོ་བསམ་གཏན། གལ་སྲིད་དེ་ནས་ཚང་ཁ་བཅའ་ཡོད་མ་རེད་ད། མེད་འདི་མེད་ད། ངས་འདི་མེད། ངས་དྲི་བ་བཏང་གི་མེད། ངས་དྲི་བ་བཏང་གི་མེད། ཁོ་འདི་ཡ་ནི་དྲི་བ་ཅིག་ཡོད་རེད་བ། དེ་ས་ཆ་རང་འཕྲོད་ཡ་ཅིག་རེད་བ། འདི་ཡིན་ད། བསམ་གཏན་ཡན་ལག་18་ཡོད་རེད་བ། ད་ང་ཚོ་ཨ་ལས་དོགས་པ་ལ་སླེབས་དོན་འགྲིག་ལན་ཡག་མ་དོན་ནང་ག་ཡོད་མ་རེད་བ། ཨ་རེད། དོགས་པ་ཅིག་སླེབས་དོན་ནི་ང་དེ་མཇུག་ཡིག་ཕན་ཐོགས་ཡོད་རེད་བ། ད་ག་འདྲས་བསམ་གཏན་ཡན་ལག་18་ཡོད་རེད་བ། བསམ་གཏན་དང་པོ་ལ་དགའ་བདེ་ཨ་ནི་རྟོག་དཔྱོད་གཉེན་པོ་ཡན་ལག་གཅིག་རྟོག་དཔྱོད་གཉེན་པོ་ཡན་ལག་བསམ་གཏན་དང་པོ་ལ་དགའ་བདེའི་ཕན་ཡོན་ལ་ཡོད་རེད་བ། བསམ་གཏན་གཉིས་པ་ལ་དགའ་བདེ་ཡོད་རེད་བ། རེད་བ། ཡོད་རེད་བ། བསམ་གཏན་གསུམ་པ་ལ་སེམས་ཚོར་བདེ་འོང་བ་རེད་བ། ད་བསམ་གཏན་དང་པོ་གི་ཨ་ནི་དགའ་བདེ་གཉིས་ཟེར་དགའ་བ་དེ་ཡིད་བདེ་ལ་བཞག་དགོས་རེད། བདེ་བ་དེ་ཨ་ནི་ད་ལྟ་དགེ་བའི་ས་མང་པོ་ནི་ཤིན་སྦྱངས་ལ་ཅིག་འདུག་བ། དེ་ལ་བཞག་དགོས་རེད་བ། གཉིས་པའི་ཨ་ནི་ག་རེ་ཟེར་ན་དགའ་བདེ་གཉིས་ཀྱི་བདེ་བ་དེ་ཨ་ནི་ག་རེ་ཟེར་ན་དགེ་བའི་ས་མང་པོ་ནི་ཤིན་སྦྱངས་ཟེར་དེ་ལ་བཞག་དགོས་རེད་བ། ད་ཁྱོད་རང་གིས་ད་ལྟ་འདི་ནང་ལ་ནི་བདེ་བ་ལ་སྐྱོན་བཏགས་ཟེར་ཏེ་དགེ་བའི་ས་མང་པོ་ཤིན་སྦྱངས་ལ་སྐྱོན་བཏགས་དེ་ད་འདྲ་བ་མི་འདུག་བསམ་གཏན་གསུམ་པའི་གནས་སྐབས་ཀྱི་སེམས་འཁོར་དེ་ཡང་དེ་ཤིན་སྦྱངས་དེ་ཡོང་དགོས་རེད་བ། དེ་ག་འདྲ་བྱེད་ཁག་རེད་ལ་དེ་ལབ་དང་། དེ་གཅིག་རེད། ད་ཡི་གང་ལ་བསམ་གཏན་བཞི་པ་ལ་ ད་ལྟ་དེ་ཨ་ནི་འོག་གི་དགའ་ལྡན་གྱི་ཕན་ཡོན་ཡན་ལག་དེ་བདེ་བ་དེ་ཡོང་མ་ཐུབ་ག་རེ་བྱས་རེད། དེ་དགེ་ས་མང་པོ་ནི་ཤིན་སྦྱངས་དེ་ལ་བཞག་དགོས་རེད་བ། དེ་བསམ་གཏན་བཞི་པ་ལ་ཡོང་མ་ཐུབ་ག་རེ་བྱས་རེད། ད་དེ་གོ་སོང་མ་ཟེར་ལན་ཤེས་མ་སོང་། རྒན་ལགས་དྲི་བ་ཆུང་ཆུང་ཅིག་ད་ཁྱེད་ཡང་དགེ་བཤེས་ལ་ཡང་ད། འདི་ད་གཟུགས་མེད་ཁམས་ལ་ཨ་ནི་གཟུགས་མེད་སྐབས་སུ་ལ་ད་ལྟ་ཟག་མེད་ཀྱི་སྡོམ་པ་དེ་ཨ་ནི་ད་བསྟེན་དགོས་ན་ཁོ་ཅིག་བརྟེན་ས་ཅིག་དང་ལྡན་ས་ཅིག་དགོས་ཀྱི་ར་ལ། ལྡན་ས་དེ་ད་ཁོ་ཡིད་ལུས་དེ་ལ་བཞག་ཡ་རེད་དང་ཡང་ན་ཨ་ནི་དེ་ལས་གཞན་པ་ཅིག་ལ་བརྟེན་དགོས་རེད། ལྡན་ས་ས་ཆ་དེ་ག་རེ་ག་གི་ལ་ངོས་འཛིན་བྱེད་དགོས་རེད། དེ་ལ་ཨ་ནི་རྒན་གྱིས་ཨ་ནི་ཞིབ་ཆ་ག་རེ་ཞིག་གནང་གི་ཡོད་ཅིག་དེ་དྲི་བ་ཞུ་ཡིན། ལྡན་ས་ད་རྣམ་ཤེས་ལ་བརྟེན། དེ་ཡི་ཤེས་པ་ཡོད་རེད། ཡིད་ཀྱི་ཤེས་པ་ཡོད་རེད། ཡིད་ཀྱི་ཤེས་པ། རྣམ་ཤེས་ལ་བརྟེན། ལགས་སོ། དེ་ད་ལྟ་ང་ཚོས་ག་རེ་ཟེར། གཟུགས་མེད་ཀྱི་རྣམ་གཞག་དེ་བཤད་ཡོང་དུས་འདོད་པ་ནས་གཟུགས་མེད་དེ་ཡར་བྱེད་ཀྱི་ཡོད་ན་རེད། ཨ་ནི་གཟུགས་ནས་གཟུགས་མེད་དུ་བྱེད་ཀྱི་ཡོད་པ་ཡིན་ན་རེད། ཨ་ནི་དེ་གི་གཟུགས་མེད་དུ་བྱེད་པ་དེ་ཡི་གི་ཚེ་ན། དེ་གི་གཟུགས་མེད་དང་འདོད་པའི་གི་སྐྱེ་བ་དེ་གཉིས་ཀྱི་བར་དག་ལ་ང་ཚོས་ག་རེ་ཟེར། བར་དོ་མེད་རེད་ཟེར་ལབ་ནས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་གི་བར་དོ་མེད་པའི་གི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར། ཨ་ནི་གཟུགས་མེད་པ་དེ་གི་སེམས་ཅན་དེ་ལ་གཟུགས་མེད་པའི་གི་རྒྱུ་མཚན་ཡིན་པ་ཡིན་ན། འདོད་པ་ནས་ཨ་ནི་དྲི་ཟ་འདྲ་བོ་ཅིག་ལ་བྱེད་ཀྱི་ཡོད་པ་ཡིན་ན། དྲི་ཟའི་གི་སེམས་ཅན་དེ་ལ་ཡིད་ལུས་མ་གཏོགས་པའི་གི་ཨ་ནི་ང་ཚོས་གཟུགས་ཅིག་གི་རྟེན་དེ་ཡོད་མ་རེད་བ། དེ་ལ་ཡང་ཨ་ནི་བར་དོ་མེད་རེད་བས་ཟེར་ནས་ཞུ་ཡ་ཅིག་ཡིན། ད་དྲི་བ་གཉིས་ཞུ་ཆོག་གི་རེད་བས། ཡིན་ན་གཉིས་ཞུ་ཆོག་པ་ཡིན་ན་ང་དྲི་བ་གཉིས་པ་ཅིག་ཡོད། གཅིག་མ་གཏོགས་མེད། འོ་ལགས་སོ་ལགས་སོ། གཅིག་མ་གཏོགས་མེད་པ་ཡིན་ན་དེ་གི་དྲི་བ་དེ་ལ་ལན་ཅིག་གནང་རོགས་གྱིས། ཨོ། གཟུགས་མེད་ནས། ད་གཟུགས་མེད་ནས་ཨ་ནི་གཟུགས་ལ་སྐྱེ་བ་ལེན་གྱི་ཨ་ནི་སྔོན་ལ་བར་དོ་ཡོང་བ་རེད་ཟེར། འདོད་པ་ནས་གཟུགས་མེད་ལ་སྐྱེ་དུས་བར་དོ་ཡོང་བ་རེད་བ། བར་དོ་བཞག་གི་འདུག་ཨ། རེད་རེད་རེད། ད་གཟུགས་ལགས་སོ། ད་ལྟ་གཟུགས་ཁམས་ནས་རེད་རེད། གཟུགས་ཁམས་ནས་ད་ལྟ། གཟུགས་ཁམས་ནས་ད་ལྟ་གཟུགས་མེད་ལ་སྐྱེ་ཡོང་དུས་ཨ་ནི་རྣམ་ཤེས་ད་རང་རང་དེ། སྲོག་ཁམས་འགགས་པ་ད་རང་ཁོ་རྣམ་ཤེས་གཅིག་པོ་དེ་གནས་ཀྱི་རེད་བ། དེ་རེད། རེད་རེད། ད་རང་སྐྱེ་ད་ཡིན་དུས་བར་སྲིད་སུ་དགོས་ཡ་གལ་ཡོད་མ་རེད་ཟེར་ལ། རེད་རེད། རེད། ད་ལྟ་ཨ་ནི་གཟུགས་མེད་ནས་ཡར་གཟུགས་ལ་སྐྱེ་ཡོང་དུས་ཨ་ནི་དེ་བར་སྲིད་འདུ་བ་ཟེར་ཡོད་ར། བར་སྲིད་འདུ་བ་དེ་དེ་ག་རེ་རེད་པས་ཟེར་ར། ད་དེ་ད་ལྟ་སྤྱིར་བཏང་མཛོད་འདི་འདུག་ཨ། རྒྱལ་དབང་མཛོད་ནང་ལོགས་ལ་ད་ལྟ། རེད་རེད། བར་དོ། བར་དོ་བཞག་པ་ན་རེད། བར་དོ་ལས་དེ་དབང་པོ་ཀུན་ཚང་སྐྱོ་ཅིག་རེད། ད་དབང་པོ་ཡོད་ན་གཟུགས་ཡོད་ཆགས་ད་ག་ཚོད་དེ་གཟུགས་མེད་ཆགས་ཡི་མ་རེད་བ། དྲི་བ་གསར་བ་ཞུ་ཆོག་ཅིག་ལགས་སོ། ད་གིན་དེ་ཞུ་ཚར་གཅོད་བྱ་དགོས་དེ་ཡིན་ད། དེ་ཡིན་དེ་དག་གང་ཡིན་ད། ཡ། རྒན་ལགས་འདི་རོ། ད་ལྟ་ག་རེ་ཟ། རྒན་ལགས་གཟུགས་མེད་ཁམས་ལ་དེ་གཟུགས་མེད་གསུངས་སོང་། དེ་ནི་ང་ཚོ་དེ་མདོ་ཁམས་པའི་གི་རོ་གང་ཟག་གི་དེ་རྣམ་ཤེས་ལྟ་ཡས་དང་ནམ་མཁའ་ལྟ་ཡས་དེ་འདྲའི་ཨ་ནི་མངོན་དུ་བྱེད་ཡོང་དུས། ཨ་ནི་དེ་འདྲའི་གི་གཟུགས་མེད་ཁམས་པའི་གི་རོ་ཤེས་པ་དེ་ཡང་ཁོ་ཨ་ནི་གཟུགས་དང་བཅས་པ་དེ་ནི་ཆགས་ཀྱི་མ་རེད་པས། ད་དེ་དེ་འདྲའི་གསུངས་འདུག་ག་རེ་ཟེར་གྱི་རེད་ལབ་ན། རེད་རེད་ད། སྔོན་ཨ་ནི་འདི་རེད་བ་ད། བསམ་གཏན་གྱི་སྔོན་བསམ་གཏན་གྱི་ས་ལ་ཨ་ནི་ད་ལྟ་བསམ་གཏན་དང་བསམ་གཟུགས་དེ་ཚོ་པ་སྔོན་སྐྱེ་ཆོག་ཆོག་ཡོད་པའི་གནས་དེ་མ་སྐྱེས་གོང་ལ་ ཚེ་འགགས་ནས་རེད་བ། རྣམ་ཤེས་འགགས་ནས་ཨ་ནི་དེ་ནི་ཕར་སྐྱེས། འདོད་པ་ལ་སྐྱེ་ཡས་ཡོད་རེད། འདོད་པ་ལ་སྐྱེས་ནས་དེའི་གང་ཟག་དེ་ཁོ་སྔོན་མ་རྒྱུ་དེ་སྒྲུབ་ཆོག་ཆོག་ཡོད་ཙང་ཨ་དེའི་སྟེང་གི་ཡར་འགྲོ་གི་ཡོད་རེད་ཟེར་ཡོད་ད། འདོད་པའི་རྟེན་ལ་འདོད་པའི་རྟེན་ལ་ཁོ་སྒྲུབ་ཆོག་ཆོག་ཡོད་རེད། ག་ཟེར་ན་ཁོ་སྔོན་ཨ་ནི་བསམ་གཏན་གྱི་ཁ་སོ་དེའི་གཟུགས་ལ་ཡོད་པའི་སྐབས་ལ་ནི་ཁོ་སྒོམ་བསྡད་ཡོད་ར། སྒོམ་ནས་མཐར་མ་ཕྱིན་པའི་སྐབས་ལ་ཁོ་གྲོངས་ཚར་བ། གྲོངས་ཚར་དུས་ད་རྒྱུ་གཙོ་བོ་དེ་ཚོ་གྲུབ་ཚར་ཡོད་རེད་བ། བྱས་ཙང་དེ་ནི་འདོད་ཁམས་ལ་ཡོད་ཙང་ཁོ་ཡར་སྒོམ་ཡོང་དུས་དེ་གི་དེ་ཡང་མངོན་དུ་འགྱུར་གྱི་རེད་ཟེར། དྲི་བ་ཞུ་ཆོག་ཅིག་རྒན། ད་ལྟ་འདི་ང་ཚོ་བསམ་གཟུགས་བརྒྱད་དྲི་བ་གཙོ་བོ་རྒན་གྱི་ཨ་ནི་ཞལ་རྩོམ་དེ། ད་བསམ་གཟུགས་བརྒྱད་ཟེར་དུས་ང་ཚོའི་ཕྱི་ནང་ཐུན་མོང་གི་ཉམས་ལེན་དེ་ཆགས་བསྡད་པ་ར། བསམ་གཟུགས་བརྒྱད་ཀྱི་ཐོབ་པའི་ཕྱི་རོལ་ཡོད་རེད། ད་བདག་ཅག་གི་སྟོན་པའི་ཡར་སྔོན་དུ་ཨ་ནི་བསམ་གཟུགས་བརྒྱད་ཀྱི་རྣམ་གཞག་དེ་ཉིད་ཨ་ནི་ག་དུས་ཟིག་ག་འགོ་ཚུགས་ཡོད་རེད། རྒན་གྱིས་དེ་སྐོར་ཉམས་ཞིབ་གནང་ཡོད་ན་མེད་ན་ཨ་ཙི་ཅིག་གསུངས་དང་། ངོ་མ་ཟིག་རྒྱལ་བ་རིན་པོ་ཆེ་ཨ་ནི་ད་ལྟ་ཚན་རིག་གི་ལྟ་གྲུབ་མཉམ་དུ་བགྲོ་གླེང་ཡིན་པའི་སྐབས་སུ་ནི་བདག་ཅག་གི་སྟོན་པའི་ཡར་སྔོན་ནས་ཞི་ལྷག་གི་རྣམ་གཞག་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། དེ་འདྲའི་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བསམ་གཟུགས་ཟེར་ཡ་དེ་དཔེ་གལ་ཆེན་པོ་ར། ཕྱི་ནང་གཉིས་ཀྱི་ཉམས་ལེན་ཟིག་རེད། དེ་འདྲ་ཡིན་དུས་བསམ་གཟུགས་བརྒྱད་དེ་ཉིད་བདག་ཅག་གི་སྟོན་པའི་ཡར་སྔོན་ནས་དུས་ག་དུས་ཟིག་ག་འགོ་ཚུགས་ཡོད་རེད། ཨ་ནི་རྒན་གྱིས་ཞིབ་འཇུག་གནང་ཏག་ཏག་ཤེས་ཡ་མེད་རེད་བ། ད་ལྟ་ཡིན་ཅི་དང་ད་ལྟ་སྤྲིན་དཀར་གྱི་ལམ་ཡིག་ཟེར་ཞིག་འདུག་བ། དེབ་གསར་པ་ཞིག་འདུག་བ། དབྱིན་ཇི་ནས་ཚུར་བསྒྱུར་རྒྱུ་ཞིག་འདུག་བ། འོ་དེའི་དེབ་དེ་ནང་ལོགས་ལ་ཅི་དང་བདག་ཅག་སྟོན་པ་དང་པོ་ཕེབས་དུས་ཨ་ནི་ཕྱི་རོལ་པའི་དེ་འདྲ་དེ་འདྲ་ཡོང་གི་འདུག་བ། དྲང་སྲོང་དང་དེ་ཚོ་བསྟེན་ཡོང་དུས་ཁོང་ཚོ་ཡིས་ད་དེའི་ཉམས་ལེན་དེ་ཚོ་ཚུར་གནང་གི་འདུག་བ། འོ་དེ་འདྲའི་མ་གཏོགས་དེ་མཚམས་དེ་ཡང་ཚོད་ལ་བྱུང་ཤག་ཟེར་དེ་འདྲ་ང་ཧ་གོ་མེད། ཤེས་ཀྱི་མེད། འོ་གསུང་བཤད་སློབ་མ་ཚོ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ངས་ད་ལྟ་དྲི་བ་ཅིག་ཞུ་བ་ཅིག་དྲི་བ་དེ་གང་ཡིན་ཟེར་ན། སྤྱིར་བཏང་ད་ལྟ་བྱེ་བྲག་སྨྲ་བའི་གི་གཞུང་གཙོ་བོ་དེ་ཕོག་ཐུག་ས་དེ་བཀའ་དབང་དུ་བྱས་པ་ནི་མངོན་པ་སྡེ་བདུན་དེ་རེད་ཟེར་དེ་འདྲ་གསུངས་འདུག་བ། བསྟན་བཅོས་དབང་དུ་བྱས་པ་ནི་ད་བྱེ་བྲག་བཤད་མཛོད་ཆེན་པོ་ཟེར་ཨ་ནི་དེ་ངོས་འཛིན་འདུག་ད། ད་དེའི་ནང་ལ་མངོན་པ་སྡེ་བདུན་དང་བྱེ་བྲག་བཤད་མཛོད་ཆེན་པོ་གཉིས་ཀའི་ནང་ལ་བྱེ་བྲག་སྨྲ་བ་ཞེས་པའི་ཐ་སྙད་དེ་ཡོད་མ་རེད་ཟེར་ཨ་ནི་དེ་འདྲ་གསུངས་འདུག་བ། བྱེ་བྲག་སྨྲ་བ་ཞེས་པའི་ཐ་སྙད་དེ་ཡོད་མ་རེད་གསུངས་འདུག་བ། ད་ལྟ་གལ་ཏེ་ད་དེ་གཉིས་ཀ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་གཞུང་ཆགས་བསྡད་པ་ཡིན་ན་དེའི་ནང་ལ་བྱེ་བྲག་སྨྲ་བ་ཞེས་པའི་ཐ་སྙད་དེ་མི་སླེབས་པའི་རྒྱུ་མཚན་ག་རེ་རེད་དེ་དང་། དེ་ནས་བྱེ་བྲག་སྨྲ་བའི་གི་ཐ་སྙད་ལབ་ཡ་དེ་ག་དུས་འགོ་འཛུགས་བྱུང་བ་རེད། དེ་འདྲ་ཞུ་ཡ་ཡིན་ལ། བྱེ་བྲག་ཏུ་སྨྲ་བ་དེ་ད་ལྟ་སྡེ་པ་18་གྱེས་པའི་རྗེས་ལ་བྱུང་བ་རེད་ར། དེ་རྗེས་ལ་བྱུང་བའི་རྒྱུ་རེད་མ་གཏོགས་སངས་རྒྱས་ཀྱིས་བཞུགས་པའི་སྐབས་ལ་ད་སྡེ་པ་18། དེ་སྐབས་ལ་ཁོ་ཚོ་ད་ལྟ་བྱེ་བྲག་བཤད་མཛོད་ཆེན་པོ་དང་མངོན་པ་སྡེ་བདུན་གཉིས་ཀ་ནང་ལ་བྱེ་བྲག་སྨྲ་བ་ཞེས་པའི་ཐ་སྙད་ཡོད་མ་རེད་ཟེར་དེ་འདྲ་གསུངས་འདུག་བ། ཨོ་དེ་ཡོད་ཀྱི་མ་རེད་བ། དེ་འདྲ་ག་རེ་ཟེར་ན་དེ། སྡེ་པ་18་དེ་ཕྱིས་སུ་གྱེས་རེད་བ། བྱེ་བྲག་སྨྲ་བ་ལ་བྱེ་བྲག་སྨྲ་བ་ཞེས་པའི་ཐ་སྙད་དེ། རེད་རེད། ད་དགེ་བཤེས་ལགས། ད་དྲི་བ་བཏང་ཡིན་ན། ཨ་ནི་ད་ལྟ་དེ་ངེད་ཀྱི་དྲི་བ་དེ་ད་ལྟ་ཤོག་གྲངས་108་འདི་བ་རེད་ཡིན། བསམ་གཟུགས་ཀྱི་སྙོམས་འཇུག་གི་ཁྱད་པར་ཟེར་གྱི་འདུག་འོ་དེ་ག་དུས་ཡིན། ད་ལྟ་དེ་ག་རེ་བཤད་ཀྱི་འདུག་ཟེར་ན། ད་ལྟ་བསམ་གཏན་བཞི་དང་གཟུགས་མེད་བཞི་གི་མ་བར་འབྲས་བུ་དེ་བསམ་གཏན་བཞི་དེ་ལས་བཞུགས་ཡུལ་སྐབས་སུ་ལས་ཨ་ནི་གོང་མ་ལས་ཚོར་བ་ལ་རགས་པ་དང་ག་རེ་ཟེར། གོང་མ་ལས་ཤེས་ཡོན་ཏན་དང་འོག་མ་ལས་ཤེས་དང་ཞི་རགས་རྣལ་འབྱོར་གྱི་ལམ་ལ་བརྟེན་ཐོབ་དགོས་པའི་རྒྱུ་མཚན་འདྲ་བོ་གཅིག་དང་། ཨ་ནི་གཟུགས་མེད་བཞི་ལ་ཁྱད་པར་བཤད་འོང་དུས་དམིགས་པའི་སྒོ་ནས་ཡང་གཅིག་གོང་མ་དང་འོག་མ་ལས་དེ་འདྲའི་གཅིག་ལྟ་སྟངས་སྒོ་ནས་གཅིག་བཤད་ཀྱི་འདུག་དེ་ནས་ཁོ་རང་གི་ངོ་བོའི་ཆ་ནས་མ་བཤད་འོང་དུས་དམིགས་པའི་སྒོ་ནས་འོད་གསལ་ལ་འདུས་པ་དང་། དམིགས་པ་དང་ཡན་ལག་གཉིས་ཀྱི་སྒོ་ནས་ཡན་ལག་སྒོ་ནས་རང་གི་འོད་གསལ་ལ་འདུས་པ་ཟེར་ཏེ་ད་ངོ་བོའི་ཆ་ནས་ནམ་རྒྱུན་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་དུས་རེད། ད་དེ་ད་ངེད་ཀྱི་དྲི་བ་དེ་དང་འབྲེལ་བའི་སྒོ་ནས་དྲི་བ་ག་རེ་ཡོད་ཟེར་ན། ཨ་ནི་བསམ་གཏན་བཞི་པོ་དེ་ལ་ཡན་ལག་སྒོ་ནས་རང་གི་འོད་གསལ་ལ་འདུས་ཟེར་ཡ་དེ། ཨ་ནི་གཅིག་ཁྱད་པར་ཡན་ལག་སྒོ་ནས་ཁྱད་པར་སྤྱིར་བཏང་ཁོ་གཙོ་བོ་དེ་ག་རེ་རེད་ཟེར་ན། ཁོ་ཚོ་དེ་ཆགས་པ་དེ་ཚོ་གང་ག་ཕྲ་རགས་སྒོ་ནས་ཨ་ནི་ཕར་བཀག་འོང་དུས། ཨ་ནི་གཉེན་པོ་བསྟེན་སྟངས་སྒོ་ནས་དམིགས་པ་མ་འདྲ་བ་མ་འདྲ་བ་ཅིག་ཤར་འདུག་གོ་ར། འོ་དེ་ཡིན་འོང་དུས་ད་ལྟ་དེ་དམིགས་པའི་ད་དཔེ་འདྲ་བོ་ཅིག་བཤད་པ་ཡིན་ན། ནམ་མཁའ་མཐའ་ཡས་ཀྱི་དམིགས་པ་དེ་ནམ་མཁའ་ག་རེ་ཟེར། ནམ་མཁའ་མཐའ་ཡས་ཀྱི་འདུ་ཤེས་བྱེད་ས་གི་ནམ་མཁའ་དམིགས་པ་དེ་ནམ་མཁའ་བྱེད། རྣམ་ཤེས་མཐའ་ཡས་ཀྱི་འདུ་ཤེས་བྱེད་ས་གི་སེམས་ཆོས་ཐམས་ཅད་རྣམ་ཤེས་ལྟ་བུའི་འདུ་ཤེས་ས་གི་འདུ་ཤེས་དེ་རྣམ་ཤེས་བྱེད་རེད་བ། ད་ཡིན་འོང་དུས་དེ་གཉིས།